ལགས་སོ། ས་འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། གཙོ་བོ་དེ་དོན་དག་དེ་ད་ང་རང་ཚོ་གི་ཞིང་གཤེགས་དམ་པ་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ད་སྐོར་ལ་ཡ་ཁོང་གི་ཆེད་དུ་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། དེ་མ་ཞུ་ཅིག་སྔོན་དུ་ཡོད། ནི་བདག་སོགས་འགྲོ་བ་ཡོངས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ད་དེ་ནི་མ་ད་ཉི་མ་མང་པོ་ཞིག་འགྲོ་སོང་། ད་ཁ་སང་ཉི་མ་འཁྲུངས་སྐར་གྱི་སྐབས་དེ་ལ་ཡ་དུས་ཚོད་དེ་ད་གྲ་སྒྲིག་བྱེད་ཡ་དང་ལས་ཀ་བྱེད་ཡ་དང་འདི་སྐོར་ལ་ཡ་འགྲོ་འདི་དུས་ཚོད་དེ་ལ་ཡ་འགྲོ་སོང་བ། ད་ད་ལན་བདག་སོགས་འགྲོ་བ་ཡོངས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་དགུང་ལོ་91ལ་ཕེབས་པའི་ཨ་ནི་སྐུ་ཡི་འཁྲུངས་སྐར་ཧ་ལས་པ་ས་ཆ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ཀྱིས་ཧ་ལས་པའི་གི་ཨ་ནི་སྲུང་བརྩི་ཞུས་གནང་ཡོད་རེད། ང་འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་འདི་དང་འབྲེལ་བྱས་ད་ཁ་སང་ང་རང་གི་ཅིག་ལས་ཀ་ཅིག་ཡོད་རེད་བ། བསམ་བློ་ནང་འཁོར་བསྡད་ཡོད། སོ་སོ་ད་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡ་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡ་ང་རང་གི་དེ་འབོད་སྐུལ་ཅིག་སྙན་ཞུ་ཅིག་ཕུལ་དགོས་བསམ་སོང་བ། ད་ཡི་གེ་བྲིས་ཚང་མ་བྱས་ཚར་བ་ཡིན། བྱས་ནས་ད་དགོང་དག་ཕྱི་པོ་བྲིས་ཚང་མ་བྱས་ཚར་བ་རྗེས་ལ་སང་ཉིན་དེ་ལ་བྲིས་བཏང་དགོས་བསམ་སྟེ། སང་ཉིན་དེ་ལ་ཡང་ཡར་ལངས་པ་དང་། ཐོག་མར་དེ་ལ་ཡང་ད་ང་རང་ཚོ་གི་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཀྱི་ཨ་ནི་སྐུ་གཟུགས་ཨ་ནི་མཆོད་མེ་ཕུལ་བ་གི་དེ་འདྲས་ཅིག་བརྙན་ཐུང་ཅིག་བྱས་ཡོང་དུས་ག་ད་འདི་བཏང་ཡས་རག་མ་སོང་། ད་ཁ་སང་དགོང་དག་བཏང་བ་ཡིན། ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོད་པའི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་སྙན་ཞུ་ཞིག་ཕུལ་ཡིན། དེ་སོ་སོ་ལས་འགན་ཅིག་རེད་བསམ་ནས་ཕུལ་ཡིན། འོ་དེ་འདྲའི་ཞུ་ཡ་ཡིན། དེ་ནས་ཕར་ད་དེ་ནས་མ་ད་ང་རང་ཚོ་གི་མདོར་བསྡུས་ཞུས་པ་ན་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་མང་པོ་ཅིག་གསུང་གནང་མཁན་ད་འདུག་རེད་བ། ཁ་ཤས་དངོས་གནས་དྲང་གནས་མིག་ཆུ་བཏང་བྱས་བཤུམ་བྱས་གསུང་གནང་མཁན་འདུག་ཧ་ལས་པའི་ཨ་ནི་སེམས་ཤུགས་རེད། ལྷག་བསམ་རེད་རེད་བ། དངོས་གནས་ད་འདུག་སེ་བཀའ་མོལ་མང་པོ་ཅིག་གནང་བཤུམ་བྱས་མང་པོ་ཅིག་གནང་གི་འདུག་ཡང་ཁ་ཤས་ཀྱིས་ཡང་སྐད་ཆ་བཤད་སྟངས་དེ་ཏོག་ཙམ་ཅིག་ད། ཁྱོད་རང་གི་ལུས་རྩ་ཆེན་པོ་དེ་ཨ་ནི་མཆོད་མེ་གི་ངོ་བོར་ཕུལ་བྱས་ཕན་མཁན་ཕན་ཚར་བ་རེད། ཡིན་ན་ཡང་འདི་རྒྱབ་ལོགས་དེ་ལ་ཁ་ཤས་ཀྱིས་ཡང་སྐད་ཆ་ཁྱད་མཚར་དེ་འདྲ་བཤད་བསྡད་མཁན་འདྲ་བ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ། འདི་བློ་ཕམ་པོ་ཅིག་རེད་རེད་བ། དེ་ནས་ད་སོ་སོ་གི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཕན་ཐོགས་པའི་ལས་ཀ་སྣ་གཅིག་བྱེད་ཐུབ་ཡོད་མ་རེད་དེ། ད་བྱེད་མཁན་མི་གཅིག་ད་ཕེབས་ཚར་བའི་རྗེས་ལ་འདི་ཡི་ཡང་རྒྱབ་ལོགས་ཅིག་བཤད་བསྡད་ན་ཆོ་ཡོད་མ་རེད་རེད་བ། འདི་ཡག་པོ་མ་རེད། འདི་ལས་རྒྱུ་འབྲས་འགྲོ་གི་མ་རེད། ད་གུས་པ་ང་རང་གི་མཐོང་ཚུལ་ཅིག་རེད་བ། ད་ཁོང་གི་རང་ལུས་མེར་སྲེག་རང་ལུས་ད་སོ་སོ་གི་གལ་ཆེ་ཤོས། ནམ་རྒྱུན་ནས་དོ་སྣང་བྱས་བསྡད་ཤོས་སོ་སོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད་བ། ད་སྨན་བཏང་དགོས་རེད། ན་ཚ་མ་ཡོང་བ་ཆེད་དུ་ད་ཡག་པོ་མཐོང་ཡ་ཆེད་དུ་དུག་ལོག་ཡིན་ན་ཡག་པོ་གོན་ཡ། ད་སོ་སོ་ཡོད་ན་མེད་ན་བདག་པོ་རྒྱག་ཡ་ཡོད་ན་མེད་ན་ད་གཟུགས་པོ་དེ་ཆགས་བསྡད་ཡོད་རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་གཟུགས་པོ་དེ། ད་དེ་དངོས་གནས་དྲང་གནས་ང་རང་ཚོ་བོད་སྤྱི་པའི་གི་དོན་དག་ལ་ཡ་ཨ་ནི་དེ་ཡང་ཨ་ནི་ཨ་རི་གི་ག་ས་ནིའུ་ཡོག་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ཡིག་ཚང་གི་མདུན་ཁོ་རང་ལ་ཨ་ནི་རང་གི་ལུས་དེ་ཨ་ནི་མཆོད་མེ་གི་ངོ་བོ་ལ་ཡ་ཕུལ་ཐུབ། ཕུལ་བ་དེ་ཧ་ལས་པའི་ཨ་ནི་རྗེས་སུ་ཡི་རང་བྱེད་ཡ་དེ་འདྲ་རེད་རེད་པ། འོ་དེ་སྐོར་ལ་ད་ཅིག་ཞུས་ན་བསམ་སོང་རེད་པ། དངོས་གནས་དྲང་གནས་ཞུས་པ་ཡིན་ན་དྲང་པོ་དྲང་བཞག་ཞུས་པ་ཡིན་ན་ད་ཁོང་གི་དགོངས་པ་དེ་ཁོང་གི་ཐུགས་ཀྱི་དགོངས་པ་ཅིག་ཡོད་རེད་པ། དཔའ་བོ་ནི་བློ་དགའ་རང་བཙན་ལགས་ཀྱི་ཐུགས་ཀྱི་དགོངས་པ་ཅིག་ཡོད་རེད་པ། ཐུགས་ཀྱི་དགོངས་པ་དེ་ཧ་ལས་པའི་རྒྱ་ཆེན་པོ། དངོས་གནས་དྲང་གནས་ཁོང་རང་གི་ཨ་ནི་ལུས་པོ་འདི་ཨ་ནི་མཆོད་མེ་མ་ཕུལ་གྱི་སྔོན་དུ་ཨ་ནི་ཁ་ཆེམས་ཟེར་བ་རེད་པ། ཞལ་ཆེམས་ཨ་ནི་སྐར་མ་ཁ་ཤས་ཤིག་ལྔ་དྲུག་གི་འདི་འདྲ་ཞིག་འདུག་འདི་ངས་ཐེངས་ལྔ་དྲུག་ཅིག་ཉན་པ་ཡིན། དངོས་གནས་དྲང་གནས་ཉན་པའི་བརྒྱུད་རིམ་ལ་བལྟས་ནས་དངོས་གནས་དྲང་གནས་ཁོ་ད་སྤྱིར་བཏང་ནས་མི་དེ་ཚོ་གིས་ད་ཉན་པའི་བརྒྱུད་རིམ་ལ་བལྟས་ནས་ད་དངོས་གནས་དྲང་གནས་གང་ཟག་ཁོ་རང་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་འདྲ་པོ་བྱས་ན་དགོངས་པ་བཞེས་སྟངས་ཧ་ལས་པའི་ཆོལ་ཁ་དང་ཆོས་བརྒྱུད་དང་མི་རིགས་ཀྱི་ཞེན་ཁོག་སྤུ་ཙམ་མེད་རྒྱུ་ཅིག་ང་འདི་འདྲས་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ཁོང་གི་ཞལ་ཆེམས་འདི་ངས་ཐེངས་ལྔ་ཞུས་སོང་བ་ལྔ་རེ་དྲུག་རེ་ཞིག་ཉན་པ་ཡིན། རེད་པ། དེ་ཉན་པའི་བརྒྱུད་རིམ་ལ་ཁོང་གིས་གསུངས་པའི་སྐབས་ལ་ཡ། ད་གསུང་མཁན་གང་ཟག་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གི་མར་ཐུགས་ལ་ག་རེ་ཡོད་པ་དེ་མར་ཁ་འཆམ་ཞལ་འཆམ་ཞིག་བཞག་བཞག་པ་རེད། འདི་དངོས་གནས་དྲང་པོ་ཉན་པའི་བརྒྱུད་རིམ་ལ་བརྟེན་ནས། ད་ཁོ་རང་དཔའ་བོ་ཁོ་རང་ལ་ཡ། བཞུགས་པའི་རིང་ག་དེ་ལ་དངོས་གནས་ང་མདོ་སྟོད་ཟེར་དང་ང་མདོ་སྨད་ཟེར་དང་དབུས་གཙང་ཟེར། ད་མི་མང་པོ་ཅིག་ཞེན་ཁོག་དེ་ཁྱེར་བསྡད་དེ་དགོས་རེད་བ། དེང་སང་དེ་འདྲས་ཅིག་ཞེན་ཁོག་ཤུགས་ཆེན་པོ་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་ང་རང་ཚོ་གི་ནང་གི་དོན་དག་དེ་འགྲུབ་ཀྱི་ཡོད་མ་རེད་བ། ནང་བཀྲ་མ་ཤིས་ན་ཕྱི་དོན་དག་མ་འགྲུབ་ཟེར་ཡ་དེ། ཕྱི་དོན་དག་མ་འགྲུབ་ཟེར་ཡ་དེ་ད་དེ་འདྲས་ཅིག་ད་ལྟ་དུས་ཚོད་དེ་ང་ཚོ་གནས་བསྡད་ཡོད་རེད། ཡིན་ནའང་ཁོ་རང་གིས་བཀའ་མོལ་གནང་བཞག་རྒྱུ་དེ་ནང་ལ་ཡ་བརྒྱུད་རིམ་ཉན་ཡོང་དུས་སྒང་ལ་ཧ་ལས་པའི་དངོས་གནས་དྲང་གནས་ཞེན་ཁོག་ལབ་པའི་སྤུ་ཙམ་ཞིག་མེད་པ། གལ་སྲིད་ཞེན་ཁོག་དང་སེམས་ཤུགས་དང་བརྩེ་བ་ཡོད་ན་བོད་སྤྱི་པ་ཁོ་རང་ལ། བོད་རྩ་དོན་ཆེད་དུ། བོད་སྤྱི་པའི་ཆེད་དུ། ང་རང་ཚོ་བོད་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ། དེ་འདྲའི་ཅིག་དགོངས་པ་བཞེས་མཁན་ཅིག་རེད་ཤག་བསམ་བསམ་ཞིག་ང་རང་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། ངས་སྐད་ཆ་དྲང་པོ་དྲང་བཞག་ཞུ་དགོས་རེད་བ། འདིའི་སྔོན་ལ་སྤྱི་ཚོགས་དྲ་རྒྱ་ནང་བཀའ་མོལ་གནང་པ་དང་ང་ཅིས་གོ་མ་མྱོང་། རེད་བ། ང་ཅིས་གོ་མ་མྱོང་། མཐོང་མ་མྱོང་། སྐད་ཆ་དྲང་པོ་དྲང་བཞག་ཞུ་དགོས་རེད་བ། ཁ་སང་རང་ལུས་མེར་སྲེག་གནང་ཚར་བའི་རྗེས་ལ་ད་བི་ཌིའོ་མང་པོ་ཞིག་ཞོགས་ཀས་ནས་ཐོན་ཡོང་དུས་སྒང་ལ་དེ་དུས་གཅིག་པུ་ཅིག་ད་ཁོང་གི་ཞལ་འཆམ་དེ་ཚང་མ་ཉན་པ་ཡིན། ཨ་ནི་རང་ལུས་མེར་སྲེག་བཏང་པ་དེ་ཕུལ་དུས་སྒང་ལ། ད་རང་ལུས་མེར་སྲེག་ཕུལ་དུས་སྒང་ལ་ད་ཁོ་རང་གི་བི་ཌིའོ་དེ། ལག་ཐོགས་ཁ་པར་གྱི་བི་ཌིའོ་དེ་ཁ་ཕྱེ་ཕ་གིར་ཟུར་དུ་བཞག་འདུག་སེ་ཕེབས་པ་དེ་ཚང་མ་ཇི་མ་ཇི་བཞིན་མཇལ་ཡོང་དུས་སྒང་ལ་དངོས་གནས་དྲང་གནས་དཔའ་བོ་ཚེ་དང་ལྡན་པ། དངོས་གནས་གང་ཟག་ཁྱད་པར་ཅན་གྱི་དེ་འདྲ་ཞིག་ངས་ང་རང་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། སྤྱིར་བཏང་ནས་ད་དངོས་གནས་གསལ་པོ་གསལ་རྐྱང་ཞིག་ཞུ་གི་མེད་དོ་བ། ཡག་པོ་ཡོད་མ་རེད། སྤྱིར་བཏང་ནས་ང་རང་ལ་ཁ་སང་སྐད་ཆ་དྲིས་སོང་། སྐར་མ་ཁྱོད་ད་དེ་འདྲའི་མེར་སྲེག་བཏང་འདུག་བ། ཁྱོད་རང་གི་དངོས་གནས་བསམ་ཚུལ་ག་རེ་ཡོད་ཟེར། ད་ང་བསམ་ཚུལ་ག་ཡང་མེད་ཟེར་ཞུས་པ་ཡིན། ཨ་ནི་བསྔགས་བརྗོད་ཞུ་ཡག་གི་ནི་ང་ལ་དེ་འདྲའི་ནུས་པ་མི་འདུག་ཞུས་པ་ཡིན། ཁོང་རང་གི་ཕྱག་ལས་གནང་སྟངས་དེ་ལ་བལྟས་ན་ང་བསྔགས་བརྗོད་ཞུ་ཡག་ང་རང་གི་སྐད་ཆ་བཤད་ཡག་གི་འདི་ང་ལ་འདི་མི་འདུག་ཡོན་ཏན་མི་འདུག་ནུས་པ་ཡང་མི་འདུག་རྒྱུ་ག་ཡང་ཚང་མི་འདུག་ཞུས་པ་ཡིན། ཡིན་ན་ཡང་ང་རྗེས་སུ་ཡི་རང་ཞེ་པོ་ཅིག་སྐྱེ་གི་འདུག་ལབ་བསམ་པ་ནང་ལོགས་ལ། རྗེས་སུ་ཡི་རང་ཞེ་པོ་ཅིག་སྐྱེ་གི་འདུག་ང་ཁོང་གི་དེ་སྐུ་པར་དེ་མཐོང་ནས་ཁོང་གི་ཞལ་རས་དེ་འདུག་མཇལ་ཡོང་དུས་སྒང་ལ། རང་བཞིན་གྱིས་ག་ལབ་དགོས་རེད་ད། རྗེས་སུ་ཡི་རང་སེམས་པ་ནང་ལོགས་ལ་རྗེས་སུ་ཡི་རང་ཞེ་པོ་ཅིག་སླེབས་འདུག་ལབ། ཡིན་ནའི་ད་སྔོན་མ་སྔོན་མ་གི་པར་དེ་དེ་བསྟན་ཡོང་གི་འདུག་ད་ཅིག་པར་ང་པར་ལ་ཡིད་ཆེས་མེད་ཟེར་ངས་ཞུས་པ་ཡིན། དེ་ང་པར་ལ་ཅིག་ཡིད་ཆེས་མེད་ད་ལབ་ཡིན། ཅེས་ད་དེང་སང་སྤྱི་ཚོགས་དྲ་རྒྱ་གི་པར་ལ་ཅིག་ཡིད་ཆེས་མེད་ད་ལབ་ཡིན། དཔེར་ན་ང་ལ་པར་བཟོ་མཁན་མང་པོ་ཞེ་པོ་ཡོད་རེད་ལབ་ཡིན། ང་དེ་འདྲའི་པར་རྒྱབ་མ་མྱོང་ལབ་ཡིན། དཔེ་ཁོ་ལ་དར་ལྕོག་ནག་པོ་ཡོད་ཅོག་དེ་འདྲ་ང་པར་རྒྱབ་ཁོ་རང་མ་མྱོང་། སྤྱི་ཚོགས་དྲ་རྒྱ་ནང་པར་དེ་འདྲ་ཐོན་ཡོང་གི་འདུག་བ་ལབ། ང་པར་ལ་ཡིད་ཆེས་མེད་ཟེར་ལབ་ཡིན། དེང་སང་གི་སྤྱི་ཚོགས་དྲ་རྒྱ་གི་པར་འདི་ལ་ང་ཡིད་ཆེས་སྤུ་ཙམ་ཅིག་མེད་ལབ་ཡིན། ཡིན་ན་ཡང་འདས་པ་འདས་པ་རེད། རེད་བ། ཨ་ནི་ད་འདས་པ་དེ་ལ་ང་རང་འདྲ་པོ་ཞིག་ཆ་བཞག་པ་ཡིན་ན། རྣམ་པ་ཚོ་གི་འདྲ་པོ་ཅིག་ཆ་བཞག་པ་ཡིན་ན། འདས་པའི་སོ་སོ་བསམ་བློ་བཏང་པ་ཡིན་ན་ནོར་འཁྲུལ་མ་ཤེས་པའི་དབང་གིས་ནོར་འཁྲུལ་བྱས་པ་མང་པོ་ཞིག་ཡོད་རེད་པ། རེད་པ། ཧ་ལས་ན་དངོས་གནས་ཧ་ལས་པའི་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་པ་ལ་གནོད་ཡག་གི་དེ་འདྲའི་འདྲ་བའི་ནོར་འཁྲུལ་བྱས་མེད་ན་ཡང་། ནོར་འཁྲུལ་ཆུང་ཙག་ཆུང་ཙག་ཞིག་སུ་ཡིན་ན་ཡོང་གི་རེད། ང་ཚོ་མི་ཕལ་པ་རེད་པ། བསམ་བློ་མ་འཁོར་བའི་དབང་གིས་ཡིན་ན་རེད། བསམ་བློ་ཁ་ས་འཁྲུག་པའི་དབང་གིས་ཡིན་ན་རེད། དེ་འདྲའི་ད་ཏེས་ཏེས་ད་ནོར་འཁྲུལ་ཡོང་གི་རེད་པ། ད་དེ་འདྲའི་ཅིག་ད་པར་ར་ཅིག་བསྟན་ཅིག་ང་ད་པར་ལ་ཡིད་ཆེས་མེད་ཟེར་ཞུས་པ་ཡིན། འོ་དེ་འདྲའི་ཞུས་འདི་ག་ལ་ད་ང་རང་གིས་ད་འདི་སྐོར་ལ་ཡ་ད་ཞུ་མི་དགོས་མ་ཞུ། ད་མི་མང་པོ་ཅིག་དངོས་གནས་ལྷག་བསམ་རྣམ་དག་དངོས་གནས་ང་སེམས་ཀྱི་ངར་མོའི་སྒོ་ནས་བཀའ་མོལ་གནང་མཁན་རྒྱབ་སྐྱོར་གནང་མཁན་ཧ་ལས་པ་འདུག་རེད་བ། ང་དུས་རྟག་ཏུ་ད་ལྟ་ཐུག་ཏུ་ལྟ་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ཁ་ཤས་ཅིག་ཡང་འདི་ལ་ཡ་བེད་སྤྱོད་ལོག་པ་བཏང་བྱས་ཆབ་སྲིད་ནག་པོ་ཅིག་འཁྱེར་ཡོང་བྱས། མི་ཚེ་ཁོ་རང་བོད་སྤྱི་པ་ལ་ཨ་ན་ཞྭ་གོ་ཞིག་ཕན་མ་ཐོགས། དེ་འདྲའི་ཅིག་སྒང་ལ་ཡ་ཅིག་བཤད་ཡོང་དུས་སྒང་ལ་ང་དེ་རྣ་བ་དེ་སུ་འགྲོ་མ་སོང་བ། འདི་ཡིན་དུས་སྒང་ད་མ་ཞུ་རང་ཞུ་ཁེལ་སོང་། ད་གཙོ་བོ་ག་རེ་ང་རང་ཚོ་སེམས་པ་ལ་ཉར་དགོས་གཙོ་བོ་དེ་ག་རེ། དམིགས་བསལ་གྱི་ན་གཞོན་ད་ང་ཚོ་མི་ཐོག་གཉིས་པ་རེད་བ། མི་ཐོག་དང་པོ་ངའི་ཕ་དེ་བྱས་ཕ་གྲོངས་ཚར་ལ་བརྒྱབ་ཚར་རེད། ད་ང་ཚོ་མི་ཐོག་གཉིས་པ་དེ་ཆགས་རེད། ང་རང་ཚོ་སྤུ་གུ་དེ་མི་ཐོག་གསུམ་པ་ཆགས་དགོས་རེད། སྤུ་གུ་དེ་མི་ཐོག་བཞི་པ། ད་མི་ཐོག་བཞི་པ་ལྔ་པ་སླེབས་འགྲོ་གི་རེད་བ། ད་ང་ཚོ་མི་ཐོག་གཉིས་པ་གི་ལས་འགན་གཙོ་བོ་དེ་ག་རེ་ཟེར་ན། ད་ན་གཞོན་རྣམ་པ་ཚོ་ལ་ཡ། ད་དམིགས་སུ་བཀར་ནས་རྒྱ་གར་ནང་བསྡད་མཁན་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཡིན་ན་རེད། ང་རང་ཚོ་གི་མི་ཐོག་གསུམ་པ་དེ་ལ་ཡ་རྩིས་ཡག་ཐག་ཐོག་ཞིག་སྤྲད་ཐུབ་དགོས་ཡ་ཅིག་སྤྲད་ཐུབ་པ་བྱེད་དགོས་ཡ་ཅིག་དེ་འདྲའི་ཅིག་བོད་རྩ་དོན་ཆེད་དུ་དང་བོད་མི་རིགས་ཆེད་དུ། ད་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་གནང་པ་ནང་བཞིན་གྱི་དེ་འདྲའི་གི་ད་ང་རང་ཚོ་བོད་སྤྱི་པ་ལ་ཕན་ཆོལ་ཁ་ཆོས་བརྒྱུད་ཨ་ནི་གཅིག་ཞེན་ཁོག་ཞིག་འདུག་བ། དེ་འདྲའི་ཆོས་ནི་མ་ཡིན་པ་ཅིག་ངས་དུས་རྟག་ཏུ་ནས་ཞུ་བསྡད་ཡ་དེ་འདྲ་རེད། ད་ང་རང་འདྲ་པོ་ཅིག་ངས་ཞུས་སོང་བ། པཱ་ལགས་ནི་ཕ་དངོས་གནས་དེ་ནས་ད་རྒྱུད་པ་རེད་ལབ་དགོས་རེད། རྗེས་པ་རེད་ལབ་དགོས་རེད། ང་འདི་ཧ་མ་གོ། ང་རང་གི་རེ་ཇི་སི་ཊ੍ރེ་ཤན་ཚང་མ་ཡོད་རྒྱུ་དེ་ཕ་ཚབ་དེ་རེད། ཕ་ཚབ་དེ་གྲྭ་བཙུན་མ་མི་རེད། ཨ་མ་ནི་ཕ་རི་རེད། ད་དབུས་གཙང་གཙང་མ་གཙང་རྐྱང་ཆགས་སོང་བ། དེ་ཡིན་དུས་ག་ལ། ང་དབུས་གཙང་ཡིན་པའི་ཞེན་ཁོག་སྤུ་ཙམ་ཅིག་མེད། ང་བོད་པ་ཡིན་པའི་བསམ་བློ་བཏང་གི་ཡོད་རེད་བ། ང་རྒྱལ་བ་རིན་པོ་ཆེ་ལ་འདུ་ཤེས་ནས་སྐྱེས་པའི་མི་རིགས་ཅིག་ཡིན་པ་བསམ་བློ་བཏང་གི་ཡོད། ང་དངོས་གནས་རྒྱལ་བ་རིན་པོ་ཆེ་གི་སློབ་མ་ཅིག་ཡིན་པའི་བསམ་བློ་བཏང་གི་ཡོད། འདིའི་བསམ་བློ་བཏང་ནས་བོད་སྤྱི་པ་ལ་ལས་ཀ་ཆུང་ཙག་ཆེ་ཙག་གང་འདྲ་ཅིག་ཡོད། ཐ་ན་ངས་སྐད་ཆ་ཅིག་མ་བཟུང་བཤད་ཡ་མེད་ན་ཡང་བཤད་མ་ཐུབ་ན་ཡང་། ད་ངས་སྤྱི་པའི་དོན་དག་ལ་བསམ་བཏང་ཅིག་བཤད་ཡ་གི་དེ་འདྲ་ཅིག་འབད་བརྩོན་བྱེད་ཀྱི་ཡོད་ར། དུས་རྒྱུན་དུ་ནི་ད་ག་རེ་ཞུ་དུས་ཀྱི་རྣམ་པ་ཚོ་རྒྱབ་སྐྱོར་གནང་མཁན་གསན་གཟིགས་གནང་མཁན་ཚང་མ་ལོ་མཁྱེན་གསལ་རེད། ང་འདི་ལ་ཡ་ང་དབུས་གཙང་ཡིན་ཟེར་ནས་ཞེ་པོ་ཅིག་ངོམ་དགོས་ཡ་དང་མདོ་སྟོད་མེད་མདོ་སྨད་མེད་ཟེར་ནས་འདི་འདྲའི་དབྱེ་བ་བཅད་དགོས་ཡ་དེ་ང་ལ་སྤུ་ཙམ་ཅིག་མེད། ཀུན་སློང་ཡང་མེད་ཞུ་ཡ་ཡིན་རེད་བ། འདི་ད་ང་རང་ཚོ་གི་མི་དུས་གསུམ་པ་འདི་ལ་རྩིས་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཙོ་བོ་ད་ལྟ་མི་དུས་གསུམ་པ་ཡང་སི་ཊར་ལབ་ཀྱི་འདུག་བ། ན་གཞོན་རྣམ་པ་ཚོ་གཞོན་གཞོན་རྣམ་པ་ཚོ་ཐུགས་སྣང་གནང་དགོས་ཡ་གལ་ཆེ་ཤོས་དེ་ཁོང་གི་ཁ་ཆེམས་ཤིག་འདུག་བ། ཞལ་ཆེམས་ཤིག་འདུག་བ། འདི་ངེས་པར་དུ་བོད་སྐད་ནས་གསུང་གནང་དགོས་པ་རེད། ཨ་ནི་དབྱིན་ཇི་ནས་ཕར་བསྒྱུར་ཐུབ་ཡ་ཅིག་དབྱིན་ཇི་ནས་བསྒྱུར་ཡ་ཅིག་ད་དེང་སང་AIདུས་ཚོད་རེད་ཟེར་གྱི་ཡོད་རེད། ད་དེ་འདྲས་བྱེད་ཤེས་ཀྱི་ཡོད་ན་ལས་སླ་པོ་ཅིག་བྱེད་ཐུབ་ཀྱི་རེད་བ། བོད་སྐད་ནས་ཡོད་པ་དེ་བཞག་འདི་དབྱིན་ཇི་ལ་བསྒྱུར་བྱས་ཕར་ད་ཡིག་ཐོག་ནས་ཕབ་ཡ་ཡིན་ན་རེད། ག་འདྲས་ཅིག་ཕབ་ཡ་ཡིན་ན་རེད། ཨ་ནི་འཛམ་གླིང་གི་སྡིངས་ཆ་སྒང་ལ་ཡ་ཁྱབ་བསྒྲགས་བྱེད་དགོས་ཡ་ཅིག་ད་ལྟ་དཔའ་བོ་ཁོང་གིས་ཨ་ནི་རང་ལུས་མེར་སྲེག་བཏང་པ་དེ་དངོས་གནས་འཛམ་བུ་གླིང་གི་ད་ག་ལབ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ཡིག་ཚང་ཟེར་གྱི་འདུག་ཧེཌ་ཨོ་ཕིས་རེད་བ། ནིའུ་ཡོག་ལ་ཡོད་པའི་ཧེཌ་ཨོ་ཕིས་འདི་ལ་ཡ་ཨ་ནི་རང་ལུས་མེར་སྲེག་ཕུལ་བ་དེ་དཀོན་མཆོག་འཛམ་བུ་གླིང་འདི་ནང་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་བ། ཐ་ན་ནམ་རྒྱུན་གཅིག་གཅིག་འཕྲོ་ལས་ཅིག་བོད་པའི་སྤྱི་ཚོགས་ལ་མ་ཤེས་མཁན་མི་འདི་ཚོ་གིས་ད་ཤེས་ཡོང་གི་འདུག་བ། དེ་ཁོང་གི་བྱས་རྗེས་ཅིག་ཆགས་བསྡད་ཡོད་རེད་བ། རེད་བ། རྒྱ་ནག་དམར་གཞུང་ཡིན་ན་ཁོ་རང་ཚོ་ཡིན་ན་འདར་བསྡད་ཡོད་ཀྱི་རེད། ད་ལྟ་ཁོང་ཚོ་ཞེད་བསྡད་ཡོད། འདར་བསྡད་ཡོད། ད་རྒྱལ་ཁབ་གཞན་དག་དེ་ཚོ་གིས་ང་ཚོ་ལ་ག་རེ་བྱེད་འགྲོ་ག་རེ་བྱེད་མ་ཡོང་ཟེར་ནས་ཞེད་བསྡད་ཡོད་རེད། བླ་དང་མ་སོང་འདར་བསྡད་ཡོད་རེད། དེ་འདྲའི་ཅིག་བྱས་རྗེས་ཤུགས་ཆེན་པོ་ཞིག་བཞག་རེད། དེ་ཡིན་དུས་ག་ལ་སྔོན་དུ་ཞུས་པ་ནང་བཞིན་ད་ང་རང་ཚོ་ཁོང་གི་ཞལ་ཆེམས་ཤིག་འདུག་བ། ཞལ་ཆེམས་དེ་དངོས་གནས་ད་ནི་ན་གཞོན་རྣམ་པ་ཚོ་སྔས་མ་ཚོས་དངོས་གནས་ད་ནི་ཐུགས་ཁུར་རྒྱ་ཆེན་པོ་བཞེས་དགོས་འདུག་ཐུགས་སྣང་ཡང་མང་པོ་གནང་དགོས་འདུག་ཐུགས་སྣང་ཆེན་པོ་ཞིག་གནང་དགོས། ང་ཚོ་འདི་རེད། ད་ཡང་བོད་པ་གི་བྱེད་སྟངས་ཅིག་ཡོད་བ། ཨག་ས་ར་ལས་མགྱོགས་ག་ས་ཨག་ས་རྟ་ལས་མགྱོགས་ག་གཞུ་གུ་ར་ལས་ཐུང་བ་ཟེར་བྱེད་བ། འདི་རྣམས་ཀྱི་ལས་ཀ་མ་ཡིན་པ་ཅིག་དུས་ཚོད་རག་གི་སྐད་རྒྱབ་ངར་དེ་བྱེད་ཀྱི་ཡོད་རེད་བ། ང་ཡི་མང་པོ་ཅིག་བྱེད་མྱོང་རེད་བ། དེ་དུས་ཚོད་རྫོགས་སོང་ཨ་ཡ་མེད་རེད། ཡང་སོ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 ་ལྟོ་གོས་དོན་དག་རེད། ཚོང་རེད། ཁ་ཤས་འབྲས་དཀར་ར་འཁྲབ། ཁ་ཤས་ཚོང་རྒྱབ། ཁ་ཤས་ལས་ཀ་བྱེད། འདི་ལ་ཡང་འཐོམ་བསྡད་དགོས། ད་ང་རང་ཚོ་འདི་འདྲས་ཅིག་མ་བྱེད་རང་བྱེད་རེད། སོ་སོ་ལྟོ་ཕོར་པ་གང་ཡིན་ན་ཟ་དགོས་རེད་བ། ད་ཟ་ཡ་དེ་ཕི་རི་རག་གི་མ་རེད་བ། སོ་སོ་དཀའ་ལས་རྒྱབ་དེ་ནས་ཉོ་དགོས། ལས་ཀ་དེ་བྱེད་དགོས་རེད། དེ་ཡིན་ན་དེ་ལ་ཡང་དུས་ཚོད་འཕར་མ་བཏང་བྱས། དུས་ཚོད་འཕར་མ་ཆུ་ཚོད་2-3ཅིག་བཏང་བྱས་བོད་སྤྱི་པ་ཁོ་རང་ལ་ད་དཔྱད་ཞིབ་བྱེད་ཡ་རེད། ད་མང་པོ་ཡོད་རེད་དཔྱད་ཞིབ་བྱེད་ཡ། ད་ལྟ་སྐབས་སུ་བབས་པའི་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཨ་ནི་འོས་བསྡུའི་འགན་འཛིན་དང་ཁྲིམས་ཞིབ་པ་ཆེ་བ་རྣམ་པ་གསུམ་གྱི་ཁྲིམས་ཞིབ་པ་རྣམ་པ་གསུམ་གྱི་བྱེད་སྟངས་དེ་ཡག་པོ་དྲང་པོ་དྲང་བཞག་ཁྱོན་ནས་བྱས་ཡོད་མ་རེད། འདི་ལ་ལྷོད་ཡངས་བཏང་བཞག་ཨ་ནི་ཐག་རིང་པོ་ཐག་རིང་པོ་ལ་ཅིག་བསམ་བཏང་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཟེར་དུས་ག་ལ། གཅིག་ནི་ང་ཚོ་གྲངས་ཉུང་མི་རིགས་རེད། ཨོ་རི་ཇི་ན་ལི་གྲངས་ཉུང་མི་རིགས་རེད། ང་རང་ཚོ་གི་ཁ་གཏད་དེ་འཛམ་བུ་གླིང་ནས་ཨ་རི་ཕར་ཕེབས་ནས་ད་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡོད་རེད། ང་རང་ཚོ་ཁ་གཏད་དེ་རྒྱ་ནག་དམར་གཞུང་གི་དེ་ཚང་མ་ལ་མཁྱེན་གསལ་རེད། ང་ཚོ་འཛིང་ནས་ཡ་མི་གཅིག་གིས་10བརླག་ཁྱེར་བ་ཡིན་ན་10བསད་ཐུབ་པ་ཡིན་ན་ཁོ་རྒྱ་མི་རྫོགས་ཡ་ཡོད་མ་རེད། རྒྱ་ནག་དམར་གཞུང་དམག་མི་རྫོགས་ཡ་ཡོད་མ་རེད། ཁག་པོ་རེད། རེད་བ། དེ་འདྲས་ཅིག་ཡིན་དུས་ཀ་དེ་འདྲས་ཅིག་གི་རྒྱལ་ཁབ་ཆེན་པོ་ཅིག་གི་ང་ཚོ་གི་ང་རང་ཚོ་མགོ་འདི་སྒང་ལ་བསྡད་ཡོད་རེད། ད་ང་ཚོ་མགོ་སྒང་ལ་ཡ་བཙན་དབང་བྱས་ནས་བསྡད་ཡོད་རེད། དེ་ཡིན་དུས་ཀ་ད་ང་རང་ཚོ་ཕྱོགས་ཡོངས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕྱོགས་ཡོངས་ལ་ཡ་ཐུགས་སྣང་གནང་བྱས་འདི་ལ་ཡ་དུས་ཚོད་བཏང་བྱས། ད་ང་རང་ཚོ་གི་དཔའ་བོ་དམ་པ་ཁོང་གི་ཞལ་ཆེམས་དེ་ལ་དམིགས་སུ་བཀར་ནས་ཐུགས་སྣང་གནང་བྱས་མི་འདུག་ད་ང་རང་ཚོ་མི་འདུག་དེ་ཚོ་གི་ཁོང་ཚོ་ལ་ཡ་མི་འདུག་གསུམ་པ་ལ་ཡ་ལབ་དགོས། ད་ཐུགས་སྣང་གནང་རོགས་བྱེད། དོ་སྣང་སྤྲད་རོགས་བྱེད། འདི་དབྱིན་ཇི་ལ་ཕར་བོད་སྐད་ནས་གསུངས་བཞག་ཡོད་རེད་དེ། ཡིན་ནའི་འདི་དབྱིན་ཇི་ལ་ཕར་བསྒྱུར་བྱས་ཡི་གེ་ལ་བསྒྱུར་ཡ་འདུག་ན་ཡི་གེ་ལ་བསྒྱུར། ཨ་ནི་དེ་ས་ངས་སྔོན་དུ་ཞུས་སོང་། AIགི་དུས་ཚོད་ཡིན་དུས་ཀ་ཁོ་རང་གིས་གསུངས་བཞག་སྒྲ་དེ་ བོད་སྐད་དེ་མ་བསུབ་པ་བྱས། བོད་པའི་སྐད་ནས་གསུང་ཞབས་ཞུ་དེ་ག་རང་བཞག་འདི་ཡང་ཨིན་ཇི་ནས་ཅིག་བསྒྱུར་ཡ་ཞིག་འདུག་བ། འོ་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་ག་ཚོད་ཀྱི་ཕན་ཐོགས་རྒྱ་ཆེན་པོ་ཆགས་ཀྱི་རེད་ང་ཚོ། རེད་བ། ང་ཁོང་གི་ཞལ་ཆེམས་དེ་ཧ་ལས་པ་ང་དངོས་གནས་དྲང་གནས་རྗེས་སུ་ཡིན་ན་ད་ག་རང་ལ་ཞེ་པོ་ཅིག་སླེབས་སོང་། རེད་བ། ཁོ་རང་གི་རང་ལུས་མ་གསོད། རང་ལུས་དེ་མེ་མ་བསྲེགས་ཀྱི་སྔོན་དུ་ཉི་མ་གཅིག་གཉིས་སྔོན་ལ་ཡིན་ན་དེ་འདྲའི་ཞིག་ཞལ་ཆེམས་ཤིག་བཞག་པ་དེ་དཔའ་བོ་ཅིག་རེད་བ། ད་ང་བོད་མི་རིགས་ཀྱི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ་ང་རང་ལུས་མེར་སྲེག་བཏང་གི་ཡིན། ཁོ་རང་དུས་ཚོད་དང་ཏག་ཏག་གཏན་འཁེལ་ཚར་ཟེར། གཏན་འཁེལ་ཚར་ནས་ཨ་ནི་ཁོ་རང་གི་ཞལ་ཆེམས་དེ་གསུངས་བཞག་རྒྱུ་རེད་འདུག་བ། ང་རང་གི་ཚོར་བ་དེ་འདྲ་སླེབས་སོང་། ད་དེ་འདྲའི་ཞལ་ཆེམས་དེ་ནང་ཡང་གཙོ་བོ་དོ་སྣང་བྱེད་དགོས་ཡ་དེ་ད་ང་རང་ཚོ་གི་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དངོས་གནས་བཀའ་དྲིན་ཆེན་པོ་ཡིན་པ་དང་། ཁོང་གི་བཀའ་སློབ་བཀའ་བཞིན་སྒྲུབ་དགོས་ཡ་དེ་དེ་འདྲའི་ཞལ་ཆེམས་ཅིག་གནང་འདུག་བ། གཉིས་པ་དེ་ལ། ད་ང་རང་ཚོ་གི་ད་ང་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་ཡིན་ན། ཤུགས་ཆེན་པོ་ཅིག་སྤེལ་བ་ཡིན་ན། འདི་སྤེལ་ཡ་དེ་ངས་ལྟོ་མ་རག་པ་དང་གོས་ཡང་མ་རག་པ་ཆེད་དུ་མེད། བོད་སྤྱི་པ་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡིན་སོང་། འདི་དཔེ་པོ་ཡིན་ཆེན་པོ་ཅིག་ཆགས་ཡོད་རེད་བ། ཁོ་རང་གི་དགོངས་པ་དེ་འདི་ཡོད་མ་རེད། སོ་སོ་གི་ད་གྲོད་ཁོག་དང་དུག་ལོག་གི་དོན་དག་ལ་མ་ཡིན། སོ་སོ་གི་སྒེར་གྱི་དོན་དག་ལ་མ་ཡིན། བོད་སྤྱི་པའི་དོན་དག་ལ་ངས་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡིན་ཟེར་གསུངས་གནང་ཡོད་རེད་བ། རེད་བ། དེ་ནང་བཞིན་ད་ལྟ་འདི་གཅིག་པུ་མ་རེད། རྒྱ་གར་ནང་ན་རང་ལུས་མེར་སྲེག་གཉིས་ཆགས་རེད་བ། འཇམ་དཔལ་ཡེ་ཤེས་ལགས། ཨ་ནི་གཅིག་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་རེད་བ། ཨ་ནི་ཀལ་ཀ་ཏ་ནས་གཅིག་ཟམ་པ་ནས་མར་མཆོང་གི་བྱས། གང་ལྟར་རྒྱ་གར་ནང་གསུམ་རེད། བལ་ཡུལ་ནང་བོད་ནང་ལ་ཡིན་ན་ག་ཚོད་ཆགས་ཡོད་ད། ཊོ་ཊ་ལི་བསྡོམས་སོང་ན་ཨ་ནི་158ན་གཅིག་ཡིན་པ་ཡིན། ད་ང་གྲངས་ཀ་ནོར་སྲིད་ཀྱི་རེད། དགོངས་དག་ནོར་ན་རེད་བ། 58ན་68ན་གང་ལྟར་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡོད་རེད་བ། འདི་ཡིན་དུས་སྐབས་ད་བོད་ནང་ལ་ཅིག་གཟིགས་གནང་དང་། རང་ལུས་མེར་སྲེག་ག་ཚོད་ཅིག་ཕུལ་གནང་ཡོད་རེད། ཕུལ་མཁན་ཚང་མ་ལོ་ན་གཞོན་གཞོན། ལོ་18 17 18 19 20 30 35མན་འདབ། དེ་འདྲའི་རྐྱང་རྐྱང་ཅིག་རང་ལུས་མེར་སྲེག་ཕུལ་ཡོད་རེད། ཁོ་རང་ཚོ་གི་ད་ག་ས་རེད་མ་རེད་བ། ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན། རང་ལུས་མེར་སྲེག་བཏང་ཡ་དེ་སོ་སོའི་དོན་དག་ལ་མ་རེད་བ། ཁོང་རྣམ་པ་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ། བོད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་ཕུལ་གནང་གི་ཡོད་རེད་བ། ད་ཁ་ཤས་འདས་གྲོངས་སུ་འགྲོ་བ་ཡོད་རེད། ད་ང་རང་གི་གོ་སོ་ད་ཅིག་ཁ་ཤས་ད་ལྟ་ཡང་བོད་ནང་ལ་ཨ་ནི་འདས་གྲོངས་སུ་འགྱུར་མ་ཐུབ་པ་བྱས། ད་མེར་སྲེག་བཏང་པ་དང་སྨན་ཁང་ཁྲིད། སྨན་ཁང་ཁྲིད་གལ་སྲིད་ཏོག་ཙམ་ད་མ་གྲོངས་པ་ཡིན་ན་ད་ག་ཚོད་ཅིག་སྐུ་ངལ་ཡོད་རེད། སོ་སོ་ལ་སྐུ་ངལ། ནང་མི་ལ་སྐུ་ངལ། ད་ཞལ་ལག་མཆོད་པ་ཡིན་ད་མེ་གི་མིད་པ་དེ་ཚོ་ཚིག་ཅིག་ཞལ་ལག་ཡག་པོ་འགྲོ་ཐུབ་ལ་མ་ཐུབ་ལ། ཞལ་ལག་མཆོད་ཡ་ལ་དཀའ་ངལ། གསོལ་ཇ་མཆོད་ཡ་ལ་དཀའ་ངལ། ཨ་ནི་ཆུ་མཆོད་ཡ་ལ་དཀའ་ངལ། དེ་འདྲས་བྱས་དེ་ང་ད་མི་ག་ཚོད་དྲུག་བདུན་ཅིག་ད་སྔོན་མ་འདྲ་པོ་བྱས་ན་ང་དྲུག་ལྔ་དྲུག་ཅིག་ལྷག་ཡོད་རེད། དེ་འདྲས་ཅིག་གོ་མྱོང་རེད་བ། ག་ཚོད་ཀྱི་སྡུག་བསྔལ་ཡོད་རེད། ད་དེ་སོ་སོའི་དོན་དག་ལ་བྱེད་རྒྱུ་མ་རེད་བ། དེ་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། ང་རང་ཚོ་གི་མི་ཐོག་གསུམ་པ་ལ་འདི་འགྲེལ་བཤད་ངེས་པར་དུ་རྒྱག་དགོས་རེད། ང་རང་གི་ཁ་སང་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡོང་དུས་ཀ་འདི་ཕྱིས་སུ་ཉི་མ་གཅིག་རྗེས་ལ་ད་ནིའུ་སི་ནང་ལ་གསར་འགྱུར་ནང་ལ་གསར་ཁང་ནང་མང་པོ་ཞིག་ཐོན་ཡོང་འདུག་ད་ང་ཚོ་བོད་པ་ད་ཡིན་པ་བྱས། རྒྱ་གར་ད་ཡིན་པ་བྱས། ལོ་ཀལ་དེ་འདྲ་ད་ཡིན་པ་བྱས། དམིགས་བསལ་གྱི་ཨ་རི་གི་དེ་འདྲའི་ཞིག་ནིའུ་སི་ནང་ཐོན་ཡོང་གི་འདུག་དགོང་དག་ཅིག་ལ་ངས་སུ་བརྒྱད་པ་དགུ་པ་ཅིག་ལ་ངས་མཐོང་སོང་རེད་བ། དེ་ནས་ང་རང་གི་མཆན་རྒྱག་ཡ་གི་ང་རང་ལ་བསམ་བློ་ཡོད་པ་ནང་བཞིན་ཨིན་ཇིའི་ཐོག་ནས་མཆན་རྒྱག་དུས་ཀ་དག་ཆ་དག་གི་མི་འདུག་ད་དག་ཆ་མ་དག་དེ་ག་ལ་ད་སྤུ་གུ་དེ་ཚོ་ཉལ་བཞག་མགྱོགས་པོ་མགྱོགས་པོ་སྤུ་གུ་བུ་མོ་ཆུང་བ་དེ་ཚོ་ལ་འགྲོ་བྱས་ཡར་ལངས་དང་ཟེར། ད་དེ་ལ་མཆན་བྲིས་དང་ཟེར་ལབ་ཡིན། ངས་ག་རེ་ལབ་པ་ནང་བཞིན་མཆན་བྲིས་དང་ཟེར་ལབ་ཡིན། ཨ་ནི་ཁོ་རང་ཡིན་མོ་རང་ངའི་བུ་མོ་དེ་ཡར་ལངས་མཆན་བྲིས་སོང་། ད་ངས་ཁྱོད་ཚོ་མཆན་བྲིས་འོ་རེད་ད་ལབ་ཡིན། ཁྱོད་ཚོ་དེང་དུས་ཀྱི་སློབ་སྦྱོང་ཨིན་ཇི་ཡིན་ན་རེད། བོད་ཡིག་ཡིན་ན་རེད། ཧིན་དི་ཡིན་ན་ཡག་ཐག་ཆོད་བྱས་ཡོད་རེད། དེ་འདྲའི་སྐབས་ལ་མཆན་རྒྱག་དགོས་རེད་ད་ཟེར། བེད་སྤྱོད་བཏང་དགོས་རེད་ད་ཟེར་ངས་ལབ་ཀྱི་ཡོད། ད་ང་རང་བོད་ཡིག་གི་ཐོག་ནས་མཆན་རྒྱག་ཡ་ནི་ངས་རྒྱག་ཐུབ་ཀྱི་རེད། ཡང་ནི་ཕྱི་རྒྱལ་གྱི་གསར་ཁང་ལ་ཡ་བོད་ཡིག་གི་མཆན་རྒྱག་པ་ཡིན་ན་ག་རེ་ཆོད་རེད། གོ་བརྡ་སྤྲོད་གི་མ་རེད་པ། འདི་ཨིན་ཇི་རྒྱག་དགོས་རེད། ཨིན་ཇི་རྒྱག་པ་ནང་བཞིན་ང་རང་གི་ཁ་ནས་ལབ་པ་བསམ་བློ་བཏང་པ་ནང་བཞིན་བྲིས་པ་ཡིན་ན་ངས་དག་ཆ་ཤེས་ཀྱི་མི་འདུག་ནོར་གྱི་འདུག་དེ་ངས་བུ་མོ་ལ་མ་ཁྲེལ། དེ་འདྲའི་ང་ཚོ་མཆན་ངེས་པར་དུ་རྒྱག་དགོས་རེད་ད། དཔེར་ན། ད་ངས་སྐད་བཤད་དགོས་རེད་པ། སྐད་བཤད་པའི་བརྒྱུད་རིམ་ལ་བརྟེན་ནས་རྣམ་པ་ཚོ་ནོར་གྱི་འདུག་ན་ནོར་གྱི་འདུག་ཟེར། སྐར་མ་ཁྱོད་སྐད་བཤད་ན་འདི་ནོར་གྱི་འདུག་ཁྱོད་བསམ་བཏང་ན་འདི་ནོར་བ་རེད་ད་ཟེར་ཡ་དེ་ངེས་པར་དུ་མཆན་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ད། དངོས་གནས་དམིགས་བསལ་གྱི་ད་ད་ལྟ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཨ་ནི་རྒྱལ་ཁབ་མ་འདྲ་བ་ མི་རིགས་མ་འདྲ་བ་གསར་ཁང་ནང་མང་པོ་ཅིག་ཐོན་ཡོང་གི་འདུག་བ། ད་ལྟ་དཔའ་བོ་ཨ་ནི་བློ་དགའ་རང་བཙན་ལགས་ཀྱི་རང་ལུས་མེར་སྲེག་གི་སྐོར་ལ་ཡང་། ད་དེ་དུས་ག་ལ་ང་རང་ཚོ་གི་ཤེས་ཀྱི་ཡོད་ན་ཤེས་པ་དེ་ལོངས་སུ་སྤྱོད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། བེད་སྤྱོད་གཏང་དགོས་ཡ་དེ་དེ་འདྲས་ཞིག་རེད་བ། དེ་འདི་ག་ད་དེ་ད་ཁ་འཆམ་གཞན་དག་ཅིག་ནང་ད་ང་རང་ཚོ་ཆོལ་ཁ་གི་མདོ་སྟོད་མདོ་སྨད་ཆོལ་ཁ་གི་ཞེན་ཁོག་དེ་མ་བྱེད་གསུངས་གནང་གི་འདུག་བ། ཁོང་གིས་ཁ་འཆམ་གཅིག་ནང་ལ་རེད་བ། ཞེན་ཁོག་དེ་མ་བྱེད། རྒྱ་ནག་དམར་གཞུང་གིས་བོད་ནང་ལ་ཡ་ཁྱོད་མདོ་སྟོད་རེད་ད་ཟེར་ཡ་མང་ཐག་ཆོད་ཅིག་བཙབ། ཁྱོད་མདོ་སྨད་རེད་ད་ཟེར་དམིགས་བསལ་བཏང་བཞག་པ། ཁྱོད་དབུས་གཙང་དམིགས་བསལ་བཏང་བཞག་པ་ཅི་ཡོད་མ་རེད། བོད་ཆོལ་ཁ་གསུམ་ཀ་ལ་མི་བསམ་ག་ལ་དབྱེ་བ་མེད་ཅིག་བཙབ་ཀྱི་ཡོད་རེད་ད། རེད། བོད་ནང་གི་དངོས་གནས་དྲང་གནས་བཞུགས་པའི་གཞིས་ལུས་མི་མང་ཚོ་གིས་ང་མདོ་སྟོད་དང་ཁྱོད་མདོ་སྨད་དང་དབུས་གཙང་ཟེར་ཏེ་ཞེན་ཁོག་དེ་ད་ང་ད་ལྟ་ཐུག་ཏུ་བརྗེད་མ་སོང་། ཡུ་ཊུབ་བོད་ནང་གི་ཡུ་ཊུབ་མང་ཆེ་ངས་ལྟ་གི་ཡོད། དམིགས་སུ་བཀར་ནས་དེ་འདྲའི་གི་རྒྱ་ནག་དམར་གཞུང་གི་མངའ་འོག་ལ་ཡོད་ད་ད་དུང་ཡིན་ན་ཡང་ཨ་ནི་ཅིག་བི་ཌི་ཡོ་ནང་ལ་ཡ་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་དྲི་བ་དྲིས་ལན་བྱེད་ཡ་དང་བོད་ཡིག་བསླབ་ཡ་དང་ཐོན་ཡོང་གི་འདུག་བ། དངོས་གནས་དྲང་གནས་བློ་ཁོག་དཔའ་བོ། དངོས་གནས་བོད་སྤྱི་པ་ལ་དགོངས་པ་བཞེས་བྱས་བོད་མི་རིགས་ལ་དགོངས་པ་བཞེས་ནས་གནང་གི་ཡོད་རེད་པ། མགོ་ལ་མེ་མདའ་ཡོད་རེད་རྒྱ་ནག་དམར་གཞུང་གི་རེད་བ། རྣམ་པ་ཚོ་མཁྱེན་གསལ་རེད་བ། བོད་ནང་ལ་རང་དབང་ཡོད་མ་རེད་པ། ད་དུང་རྒྱ་ནག་དམར་གཞུང་གིས་ད་ཁྲིམས་གསར་པ་ཞིག་ཁ་ཚ་སྤྱི་ཟླ་7པའི་ཏ་རིག་1ནས་འགོ་བཙུགས་ཚར་རེད། ཁོ་རང་ཚོ་གི་འདོད་པ་འདི་རེད། One Nation One Culture ཟེར་ཡ་འདི་ད་ག་རང་རེད་དེ་རེད། འདི་ངེས་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་ནས་དམིགས་སུ་བཀར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ན་གཞོན་རྣམ་པ་ཚོ་གིས་འདི་དོན་དག་འདི་རྟོགས་བྱས། སོ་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 རྣམ་འགྱུར་བེད་སྤྱོད་བཏང་བྱས། ཨ་ནི་ཕྱི་རྒྱལ་ཕྱིའི་མི་ད་མི་སྣ་གལ་ཆེ་འདི་ཚོ་ལ་དངོས་གནས་སྐྱབས་འཇུག་ཞུ་དགོས་ཡ་ཅིག་གལ་ཆེན་པོ་ཅིག་དུས་ལ་བབས་ཤག་ང་ཚོ་ལ་དཔང་རྟགས་དཔེ་མང་པོ་ཅིག་ཡོད་རེད། བོད་དེ་རྒྱ་ནག་ཁོངས་མ་ཡིན་པ། Tibet is not part of the China ཟེར་ཡ་འདི་གི་ག་ལ་གོ་རེད། ད་ས་བུད་དཔང་རྟགས། ང་ཚོ་ལ་དཔེ་མང་པོ་ཅིག་ཡོད་རེད། སོ་སོ་གི་བོད་ཀྱི་དེ་ལེང་གུ་ཨེཇ་ཡིན་ན་ལོགས་ཀ་རེད། ཌི་ཕེ་རེན་སི་རེད། རེད་བ། ཨ་ནི་ལེ་ཊར་ཡིན་ན་ཌི་ཕེ་རེན་སི་རེད། ཀལ་ཅར་ཡིན་ན་ཌི་ཕེ་རེན་སི་རེད། མི་རིགས་ཁོ་རང་ལོགས་ཀ་རེད། ཌི་ཕེ་རེན་སི་རེད། ཨེ་སི་པེ་ཤ་ལི་པོ་ཡིན་ཊི་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ང་རང་ཚོ་ལ་ནེ་ཤ་ནལ་ཕི་ལེག་ཡོད་རེད། ང་ཚོ་ཊི་བེ་ཊན་གྱི་ནེ་ཤ་ནལ་ཕི་ལེག་ཅའི་ན་གོ་ཝར་མེན་ཊི་ཁོ་རང་གི་རྒྱ་ནག་གཞུང་རྒྱ་ནག་ཁོ་རང་གི་རྒྱལ་དར་ཡོད་རེད། ང་རང་ཚོ་བོད་པ་གི་རྒྱལ་དར་ཡོད་རེད། བོད་པའི་རྒྱལ་དར་དེ་གི་Tibetan national flag དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་དེ་རྒྱ་མི་མ་རེད། ཁ་ཚ། བོད་དེ་རྒྱ་མི་གི་མངའ་འོག་ལ་ཡོད་པའི་ལུང་པ་མ་ཡིན་པ། རྒྱལ་ཁབ་མ་ཡིན་པ། བོད་པ་དེ་རྒྱ་ཡི་མི་རིགས་མ་ཡིན་པ། དགའ་བ་ཡིན་པ། མཚོན་ཡག་དངོས་གནས་ཏིག་ཏིག་དེ་ཨ་ནི་བོད་ཀྱི་རྒྱལ་དར་དེ་གི་མཚོན་གྱི་ཡོད་རེད་ད། ཏོག་ཙམ་ཅིག་བྷི་རེན་དེ་ཡུ་སི་བྱེད་རེད་བ། བྷི་རེན་ཡུ་སི་བྱེད། སོ་སོ་ལ་བྷི་རེན་ཡོད་རེད་བ། ཀླད་པ་ཡོད་རེད་བ། དེ་སྤྱོད་པ་བྱེད། བསམ་བློ་བཏང་། བོད་སྤྱི་པ་ལ་བསམ་བློ་བཏང་། ང་རང་ཚོ་བོད་པ་ཡིན། རྒྱ་མ་རེད། རྒྱ་མི་རིགས་མ་ཡིན། མ་ཡིན་པའི་དཔང་རྟགས་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་ང་རང་ཚོ་གི་རྣམ་དཔྱོད་བེད་སྤྱོད་དང་བྷི་རེན་ཡུ་སི་བྱེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་འདུག་བ། དཔྱད་པ་བྱེད་གསུངས་གནང་ཡོད་འདུག་བ། དཔྱད་པ་བྱེད་གསུངས་གནང་ཡོད་འདུག་བ། རེད་བ། བྷི་རེན་ཡུ་སི་བྱེད། དངོས་གནས་ད་ནི་ད་ང་ཚོའི་དཔང་རྟགས་དཔེ་མང་པོ་མཐོང་ཡ་དེ་ངས་མཐོང་སོང་བ། ངས་ཞུས་སོང་བ་དེ་ཅིག་གོང་ད། Tibetan language དང་Chinese language so long distance, too distant, too different རེད་བ། ཡི་གེ་ལེ་ཊར། Chinese letter and Tibetan letter གཉིས་པོ་དེ་big difference རེད། འགལ་བ་ཆགས་བསྡད་ཡོད་རེད། ག་འདྲས་སེ་རྒྱ་ཁོངས་གཏོགས་ཀྱི་ང་རང་ཚོ་གི་བོད་པ་དེ་རྒྱ་ཡི་ཁོངས་གཏོགས་ལ་ཡོད་ཟེར་ཁུངས་སྐྱེལ་ཐུབ་ཀྱི་རེད། Especially big point we have Tibetan national flag. འདི་གི་ག་རེ་མཚོན་གྱི་རེད་ཟེར་ན། རྒྱ་དང་བོད་གཉིས་ཐ་དད་ཡིན་ཟེར་གསུངས་གནང་གི་རེད། འདི་གི་ག་རེ་མཚོན་གྱི་རེད། བོད་དེ་རྒྱ་ཡི་མི་རིགས་ཀྱི་ཁོངས་མ་ཡིན། བོད་པ་བོད་པ་རེད། རྒྱ་རྒྱ་རེད། རེད་བ། སྔོན་མ་བསྡད་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ནང་བོད་ནང་ལ་རྡོ་རིང་ཅིག་ཡོད་རེད་ཟེར། འདི་ན་བཀོད་བཞག་ཡོད་རེད་གསུངས་འདུག་གསལ་པོ་གསལ་རྐྱང་ཞིག་རྒྱ་རྒྱ་ཡུལ་ནས་སྐྱེས། བོད་བོད་ཡུལ་ནས་སྐྱེས། ད་ག་རང་གི་ང་ཚོ་ཨ་ནི་བོད་ཟེར་མཁན་དེ་རྒྱ་ནག་གི་ཁོངས་གཏོགས་མ་ཡིན་པ་ཁུངས་ལུང་གཏོང་ཡ་ཡོད་ན་མེད་ན་འདི་ཚོ་གི་གཏུག་དགོས་རེད། དམིགས་བསལ་གྱི་ད་ན་ ང་རང་ཚོ་གི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དུས་རྟག་ཏུ་ནི་ད་ལོ་ལྔ། བཀའ་ཤག་སྐབས་16་དེ་ད་ག་རང་གི་བཀའ་སློབ་གནང་ནས་བཞུགས་སོང་བ། ད་གོ་བརྡ་སྤྲད་དགོས་རེད་བ། གོ་བརྡ་འཕྲོད་དགོས་ཡ་ཅིག་ཡོད་རེད་ང་ཚོ་མི་ལ་ཡ། ག་པར་ཕེབས་སོང་དེབ་གཉིས་གཉིས་བསྣམས་ཕེབས་ཀྱི་ཡོད་ཟེར་གྱི་འདུག་བ། གཅིག་དེ་རྒྱ་ནག་གི་ད་ག་ས་པྲོ་ཕེ་སར་ལིའུ་ག་ས་ཁོང་གིས་རྩོམ་བཞག་རྒྱུ་དེབ་དེ། དེབ་འདི་ནང་ལ་བོད་དེ་ག་དུས་ཡིན་ན་ཡང་དུས་རབས་སྔོན་མ་སྔོན་མ་སྔོན་མ་ག་པར་ཚད་པ་ཡིན་ན་བོད་དེ་ག་དུས་ན་རྒྱ་ནག་གཞུང་གི་རྒྱ་ནག་གི་ཁུངས་རེད་མི་འདུག་ཁུངས་ཡིན་པ་ཁུངས་སྐྱེལ་སྤུ་ཙམ་གྱི་མི་འདུག་ཁུངས་མི་འདུག་ཁུངས་ཡིན་པ་མི་འདུག་ཟེར་ཡ་དེ་དེབ་དེ་རྒྱ་མི་རིགས་ཀྱི་ཨ་ནི་ཞིབ་འཇུག་བྱས་ནས་དེབ་བཟོས་བཀོད་བཞག་རྒྱུ་ཅིག་འདི་གིཕ་ལ་རྔན་པ་ལ་ཕུལ་གྱི་ཡོད་གསུངས་འདུག་བ། རེད་བ། འདི་དེབ་འདི་ཡོད་ཀྱི་རེད་བ། ད་ལྟ་ཡིན་ན། ད་དེ་འདྲའི་དངོས་གནས་ཅིག་དཔང་རྟགས་ང་ཚོར་དཔང་རྟགས་དཔེ་མང་པོ་འདུག་བ། རེད་བ། དཔང་རྟགས་མེད་པ་མ་རེད་འདུག་བ། ད་ང་རང་ཚོ་གི་བྷི་རེན་དེ་ཀླད་པ་དེ་རྣམ་དཔྱོད་དེ་བེད་སྤྱོད་བཏང་མ་ཐུབ་པ་བྱས། རེད་བ། ད་ངས་དངོས་གནས་ཞུ་གི་ཡོད། ད་ག་དུས་ན་ང་རང་ཚོ་གི་ཡོད་ན་མེད་ན་ཀླད་པ་དེ་ཀླད་པ་དེ་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་དངོས་གནས་ནི་སླེབས་ས་ཅིག་ལ་སླེབས་ཀྱི་རེད། ད་ཀླད་པ་ཡོད་པ་རེད། ཨ་ནི་རྒྱུ་ནོར་ཏོག་ཙམ་ཡོད་པ་དེ། ཚང་མ་ཆོལ་ཁ་ང་མདོ་སྟོད་ཁྱོད་མདོ་སྨད་ཁྱོད་དབུས་གཙང་ཁྱོད་ཚོ་དབུས་གཙང་ཁྱོད་ཚོ་ཨ་མདོ་ང་ཚོ་ཁམས་པ་ཟེར་ནས་ཐ་ག་ཐ་ག་རང་ལ་དབྱེ་བ་ཕྱེ་འགྲོ་བཞག་པ་ཡིན་ན། དེ་ཀླད་པ་ཡོད་པ་དེ་བེད་སྤྱོད་བཏང་མ་ཐུབ་པ་རེད། རེད་བ། དེ་ཀླད་པ་དེ་བེད་སྤྱོད་རོང་སའིཌ་བཏང་བ་རེད། ལོག་པ་ལ་བཏང་བ་རེད། དངོས་གནས་བོད་སྤྱི་པ་ལ་བསམ་བཏང་བྱས་ད་ལྟ་དཔའ་བོ་བློ་དགའ་ལགས་ཀྱིས་གནང་བ་ནང་བཞིན་ཁོང་གི་ཞལ་འཆམ་ན་འདི་ན་གཟིགས་གནང་དང་། རེད་བ། དངོས་གནས་ད་ནི་བོད་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ཆོལ་ཁ་གསུམ་དབྱེ་བ་ཕྱེ་ནས་བཙབ་ཀྱི་ཡོད་མ་རེད་ད། ཆོལ་ཁ་གསུམ་ཀ་མི་རིགས་ལ་ཡ་དབྱེ་བ་མེད་པའི་ཐོག་ནས་ཚང་མ་ལ་བཙབ་ཀྱི་ཡོད་རེད་ད། མདོ་སྟོད་ལ་བཙབ། མདོ་སྨད་ལ་བཙབ། དབུས་གཙང་ལ་བཙབ་ཀྱི་ཡོད་རེད་ད། འདི་ཡིན་དུས་ག་ལ་ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ཟེར་ཡ་དེ་ཞེན་ཁོག་འཁྱེར་དགོས་ཡ་མི་འདུག་བ། དོན་དག་དེ་གསུང་དགོས་རེད་ཁོང་གིས། ནུས་པ་མཉམ་སྤུངས་ཀྱི་ཐོག་ནས། རེད་བ། བོད་ཆོལ་ཁ་གསུམ་མཐུན་སྒྲིལ་ཡག་པོ་ཅིག་བྱེད། བོད་མི་རིགས་ཅིག་ཡིན་ཙང་ང་རང་ཚོ་ལས་འགན་འདི་བོད་སྤྱི་པའི་གི་དོན་དག་སྒྲུབ་ཡ་ཅིག་རེད། བོད་རྩ་དོན་གྱི་དོན་དག་སྒྲུབ་ཡ་ཅིག་རེད། བོད་ནང་གི་གཞིས་ལུས་མི་མང་ལ་རང་དབང་བསྐྲུན་ཐུབ་ཡ་གི་ལས་དོན་ཅིག་རེད། འདི་ཆོལ་ཁ་གསུམ་ཀའི་ནང་མཐུན་སྒྲིལ་གྱི་སྒོ་ནས་ནུས་པ་སྤུངས་དགོས་རེད་མ་གཏོགས་མཐུན་སྒྲིལ་མེད་ན་ནུས་པ་ག་འདྲས་སེ་སྤུངས་ཀྱི་ཡིན་པ། རེད་བ། མཐུན་སྒྲིལ་མེད་ན་ནུས་པ་ག་འདྲས་སེ་སྤུངས་ཀྱི་རེད། བོད་ཆོལ་ཁ་གསུམ་ཀ་བོད་རིགས་སྤུན་ཟླ་རྣམ་པ་ཚོ་མཐུན་སྒྲིལ་མེད་པ་ཅིག་ང་མདོ་སྟོད་ཡིན་ཟེར་ཕར་འགྲོ། ཁྱོད་མདོ་སྨད་ཡིན་ཟེར་ཕར་འགྲོ། ཁོ་དབུས་གཙང་ཡིན་ཟེར་ནས་ཡར་འགྲོ། འདུག་བྱས་པ་ཡིན་ན་མཐུན་སྒྲིལ་མེད་ན་ནུས་པ་མཉམ་སྤུངས་ག་འདྲས་ཆགས་ཀྱི་རེད། ནུས་པ་མཉམ་སྤུངས་མེད་ན་ལས་དོན་ག་འདྲས་སྒྲུབ་ཀྱི་རེད། དོན་དག་ག་འདྲས་སྒྲུབ་ཀྱི་རེད། འདི་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ཟེར་འདི་རེད། ནང་བཀྲ་ཤིས་པ་འདི་ག་རེ་རེད། ང་ཚོ་བོད་རིགས་ཁ་ཚ་བོད་ཆོལ་ཁ་གསུམ་ཀ་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་རྡོག་རྩ་གཅིག་སྒྲིལ་གནང་བྱས། ལས་དོན་གཙོ་བོ་དེ་ང་རང་ཚོ་གི་སྤྱི་པའི་དོན་དག་ལ་སྤུངས་བྱས། བོད་རྩ་དོན་ཆེད་དུ་སྤུངས་བྱས། དེ་ནི་ཀླད་པ་བེད་སྤྱོད་བཏང་མཁན་གྱི་ཀླད་པ་བེད་སྤྱོད་བཏང་། གཟུགས་པོ་བེད་སྤྱོད་བཏང་མཁན་གྱི་གཟུགས་པོ་བེད་སྤྱོད་བཏང་། རྒྱུ་ནོར་བེད་སྤྱོད་བཏང་མཁན་གྱི་རྒྱུ་ནོར་བེད་སྤྱོད་བཏང་། ད་ལས་ཀ་བྱེད་དང་དངོས་གནས་ང་རང་ཚོ་གི་ད་ཡང་མིན་ན་རང་བཙན་གྱི་ཐོག་ནས་ལམ་ཁ་ཕྱེ་གི་རེད། ལམ་ཁ་སྒོ་ཕྱེ་སོང་ན་རང་བཙན་གྱི་བརྒྱུད་ནས་འགྲོ་ཡ་རེད། ཡང་མིན་ན་དབུ་མའི་ལམ་གྱི་བརྒྱུད་ནས་སྒོ་ཕྱེ་ཡ་རེད། སྒོ་ཕྱེ་གི་རེད། དབུ་མའི་ལམ་གྱི་ཐོག་ནས་སྒོ་ཕྱེ་བ་ན་འགྲོ་ཡ་རེད། རེད་བ། ད་དངོས་གནས་དྲང་གནས་ད་དཔའ་བོ་ཁོང་འདྲ་པོ་བྱས་ན་རང་བཙན་གྱི་ལྟ་གྲུབ་ཤུགས་ཆེན་པོ་འཁྱེར་བསྡད་མཁན་ཞིག་དངོས་གནས་དྲང་གནས་གཞན་ལ་འཚེ་བ་ཅི་ཡང་མེད་པའི་ཐོག་ནས་སོ་སོ་གི་རང་ལུས་རང་གི་ལུས་འདི་མཆོད་མེ་གི་ངོ་བོ་ལ་ཡ་བོད་སྤྱི་པ་དོན་དག་ལ་ཕུལ་བ་འདི་ཧ་ལས་པར་བྱེད་ཐུབ་པ། འདི་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་རང་ཚོ་གི་འདི་ད་ཅི་ངས་སྔོན་དུ་དཔེ་ཞུས་སོང་བ། ཨ་གསར་རྟ་ལས་མགྱོགས་ག་ཨ་ནི་ག་ས་གཞུ་གུ་ར་ལས་ཐུང་བ་ཟེར་དེ་འདྲའི་གི་དཔེ་འདི་ལྟར་མ་བྱེད་པ་བྱས། ད་ཧ་ལས་ན་49་བར་དུ་ཁྱེད་རང་ཚོ་ངུ་མདོག་ཁ་པོ་རེད། རེད་བ། དེ་ནི་བརླག་འགྲོ་གི་རེད། དེ་འདྲའི་མ་ཡིན་པ་བྱས་ད་དམིགས་སུ་བཀར་ནས་ང་དང་ང་བཞིན་འདྲ་བ་མི་ཐོག་གཉིས་པ་འདི་ཚོ་གི་ཤུགས་རྒྱག་དགོས་འདུག་མི་ཐོག་གསུམ་པ་ལ་ཡ། རེད་བ། དངོས་གནས་དྲང་གནས་ངས་ལམ་ཁ་སྡུག་ཅག་གི་བྷི་རེན་ཝོ་ཤི་ལབ་ཀྱི་མེད་ད། ང་རང་ཚོ་བོད་སྤྱི་པ་ལ་ཕན་ཡག་གི་བོད་རྩ་དོན་ལ་ཕན་ཡག་གི་མཐུན་སྒྲིལ་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་སྤྱི་པ་ལ་ཕན་ཡག་གི་ལམ་ཁ་ཅིག་ལས་ཀ་ཅིག་ལས་དོན་ཅིག་སྒང་ལ་ཡར་འགྲོ་ཐུབ་ཡག་གི་ཨ་ནི་ འཆར་གཞི་ལབ་དགོས་རེད་ག་ལབ་དགོས་ད་དེ་འདྲས་ཅིག་རྩིས་སྤྲད་དགོས་ཡ་དེ་ལམ་སྟོན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོད་འདུག་ད་མི་ཐོག་གསུམ་པ་དེ་ད་ང་རང་ཚོ་གི་ཕ་མ་གིས་མི་ཐོག་དང་པོ་གི་ཞེ་པོ་ཅིག་བསླབ་ཡོད་ད་ང་ཚོ་ལ། བོད་སྐད་བསླབ། སོ་སོ་གི་རིག་གཞུང་གི་བསླབ། ཕ་ཡུལ་ག་བ་ཡིན་པ་དེ་བསླབ། ང་ཚོ་ཕ་ཡུལ་ལ་འདི་ཡོད་རེད། ང་ཚོ་ཕ་ཡུལ་ལ་འདི་ཡོད། ང་ཚོ་ཕ་ཡུལ་ལ་འདི་ཡོད་མ་རེད། ང་ཚོ་འདི་ལྷ་སར་འགྲོ་ན་དེ་ག་ཐག་རིང་པོ་ཁེལ་གི་རེད། དེ་འདྲས་ཀྱི་བོད་ཀྱི་སྐོར་ལ་བཤད་བཤད་བཤད་ཟིན་ད་ལྟ་ཏོག་ཙམ་ཡོད་པ་དེ་ང་རང་ཚོ་གི་ཕ་དང་མ་དང་མི་རབས་རྒན་པ་རྣམས་ཀྱི་བཀའ་དྲིན་རེད་པ། ད་ང་ཚོ་གི་མི་ཐོག་གསུམ་པ་ལ་ག་རེ་སྤྲད་ཡ་ཡིན་པས། ཆོལ་ཁ་གསུམ་གྱི་རྙོག་དྲ་དེ་ཞེན་ཁོག་དེ་སྤྲད་ཡ་ཡིན་པས། ད་ཞེན་ཁོག་སྤྲད་ཀྱི་འདུག་བ་ཁ་ཤས་ཅིག་གིས། འདི་ངས་ལ་ངས་བི་ཌིའོ་ཞིག་མཐོང་སོང་། བུ་མོ་ལོ་ཆུང་ཆུང་ཞིག་སྙིང་རྗེ་ཨ། ཞེ་མེད་བྱེད་མེད་དགོས་མེད། སོ་སོ་གི་མི་ཚེ་འཕྲོ་བརླག་ད་ཕ་མ་གིས་ལམ་ལོག་པ་ལ་བཏང་པ་རེད་བ། ཕ་མ་ལམ་ལོག་པ་ལ་འགྲོ་འགྲོ་སྤུ་གུ་ལམ་ལོག་པ་ལ་ཁྲིད་འགྲོ་གི་རོང་ས་ཁྲིད་འགྲོ་གི་ཕངས་པོ་རེད་བ། ད་དེ་ཚོ་མ་འོངས་པའི་སོན་རྩ་རེད་བ་དེ་ཚོ། རེད་བ། ད་ག་རེ་ཟེར་དགོས་ད། སྲིད་སྐྱོང་ཨ་རག་གཏོང་གི་ར་བཟི་ཤག་སྲིད་སྐྱོང་གཉིད་ཁུག་ཤག་ང་སྲིད་སྐྱོང་བོད་སྐད་ནི་གཙང་མ་རྒྱབ་ཐུབ་མི་འདུག་རྒྱབ་པ་དེ་ནི་སྐྱོན་བརྗོད་རེད་ཤག་སོ་སོ་གི་དབུ་ཁྲིད་ལ་སྐྱོན་བརྗོད། འདི་ཡང་ད་དངོས་གནས་དྲང་གནས་སྐྱོན་དེ་དོན་དང་ལྡན་པ་ཡིན་ན་ད་ང་ཚོ་འདྲ་བོ་ཅན་ང་འདྲ་བོ་ཅན་ནམ་རྒྱུན་བཤད་དེ་སྐད་རྒྱག་ཡ་དེ་དངོས་གནས་རྒྱུ་མཚན་དང་ལྡན་པའི་སྒོ་ནས་བཤད་ཀྱི་ཡོད་སྐྱོན། ཆེས་མཐོའི་ཁྲིམས་ཞིབ་ཁང་རྣམ་པ་གསུམ་གྱིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་དྲང་པོ་བྱས་མ་སོང་དྲང་པོ་བྱས་མ་སོང་། ཡ་དབུས་འོས་བསྡུ་འགན་འཛིན་གྱིས་དྲང་པོ་བྱས་མ་སོང་བྱས་མ་སོང་ཟེར་ངས་ལབ་ཀྱི་ཡོད། དེ་ལབ་ཡག་གི་ཐོབ་ཐང་ཡོད་རེད་བ་ང་ཚོ་ལ། རེད་བ། ང་ཚོ་ལ་ལབ་ཡག་གི་ཐོབ་ཐང་ཡོད་ར། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་དམངས་གཙོ་གནང་རྒྱུ་རེད་མ་གཏོགས་མགོ་ལ་བསྡད་མཁན་ཁ་ཤས་ཅིག་ལ་དམངས་གཙོ་གནང་ང་ཚོ་ལ་མ་གནང་བ་མ་རེད་བ། ང་ཚོ་བོད་མི་ཚང་མ་ལ་དམངས་གཙོ་གནང་རྒྱུ་རེད་བ། དྲང་པོ་བྱེད་ཀྱི་འདུག་ན་རྗེས་སུ་ཡི་རང་བྱེད། དྲང་པོ་བྱེད་ཀྱི་མི་འདུག་ན་ལྟོས་སྐད་བཤད་དགོས་ཡ་དེ་གལ་ཆེན་པོ་རེད་བ། དུས་ལ་བབ་པའི་ག་ས་སྔ་ལས་བབ་པའི་འཆམ་ཟེར་ཡ་དེ་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དངོས་གནས་དྲང་པོ་བཤད་དགོས་རེད་བ་ཡ། ད་ང་ཚོ་མི་ཐོག་གསུམ་པ་ད་ཁ་སང་ངས་ད་ལྟ་སྔོན་དུ་ཞུས་པ་ནང་བཞིན་སྲིད་སྐྱོང་ར་བཟི་ནས་བསྡད་ཤག་སྲིད་སྐྱོང་གཉིད་ཁུག་ནས་འགྲོ་ཤག་ང་སྲིད་སྐྱོང་མེད་ང་སྲིད་བོད་སྐད་དེ་ཡ་གཙང་མ་མེད་པ་དེ། ཨ་མ་ཁོ་རང་ད་རོང་སེ་འགྲོ་རེད་འགྲོ་རེད། སྤུ་གུ་ལོ་གཞོན་གཞོན་འདི་ཡའི་ལམ་ལོག་པ་ལ་ཁྲིད་འགྲོ་འདུག་བ། དེ་ཡག་པོ་མ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ལ་མཐོང་ཡག་འདུག་བ། ཞབས་འདྲེན་པ་རེད་བ། ད་འདི་ཚོ་དངོས་གནས་དྲང་གནས། སོ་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 གཡང་ལ་མཆོང་བཅུག་སྤུ་གུ་གཡང་ལ་མ་མཆོང་བཅུག་ན་དེ་མི་སྨྱོན་པ་རེད་མ་རེད། མི་ཡང་དག་པ་རེད་མ་རེད། ང་རང་ཚོ་གི་ན་གཞོན་འདི་ཚོ་འཕྲོ་བརླག་འགྲོ་གི་འདུག་བ། དངོས་གནས་དྲང་གནས། ད་སྤུ་གུ་དེ་ཚོ་ཕ་མ་ལབ་པ་ཉན་གྱི་འདུག་བ་ཁ་ཤས་ཀྱིས། དངོས་གནས་དྲང་གནས་ད། ད་ཕ་མ་ཁོ་ཚོས་བོད་སྤྱི་པ་གི་བོད་དབུ་ཁྲིད་ལ་བོད་ཀྱི་དབུ་ཁྲིད་ལ་ཡ་ཁ་བཏང་བཏང་སྟེ་གཞི་མེད་སྐྱོན་བརྗོད་བྱེད། ད་སྤུ་གུ་དེ་ལང་ར་ལ་ཡ་ཁྲིད་འགྲོ་གི་འདུག་བ། དེ་ཚོ་ཚང་མ་ཕངས་པོ་རེད་བ། འདི་ང་ཚོ་མི་ཐོག་གསུམ་པ་གིས་མ་འཇོན་པའི་རྟགས་རེད་ད། རེད་བ། ད་ང་ཚོ་མི་ཐོག་གསུམ་པ་གིས་ཤུགས་རྒྱག་དགོས་རེད། ཤུགས་དངོས་གནས་བོད་སྤྱི་པ་ལ་ད་དངོས་གནས་དཔའ་བོ། ད་དངོས་གནས་དྲང་གནས་ཡིན་ད་ཡ། མདོ་སྟོད་མི་མང་རྣམ་པ་ཚོ་དངོས་གནས་དྲང་གནས་རང་སོ་སོ་གི་མདོ་སྟོད་མི་མང་ལ་ཡ་བརྩེ་བ་དང་ཞེན་ཁོག་ཡོད་ན་ད་ད་ལྟ་ཞིང་གཤེགས་དམ་པ་ཁོང་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་འདྲ་པོ་ཅིག་ཡིན་ན་སྤྲེའུ་རེད་འདུག་བ། ཁམས་པ་རེད་བ། མདོ་སྟོད་མི་རིགས་རེད་བ། ཁོང་གི་ཞལ་འཆམ་དེ་ག་བ་ག་འདྲས་ཤིག་གནང་འདུག་ཁོང་གི་ཕྱག་ལས་དེ་ག་རེ་ཞིག་གནང་འདུག་འདི་ལ་རྗེས་སུ་ཡི་རང་བྱེད། ཁོང་གི་ཞལ་འཆམ་དེ་ལ་ཡ་ད་ལག་ལེན་འགྲོ་དང་ང་ཚོ། རེད་བ། ལག་ལེན་འགྲོ་དང་ད་ང་ཚོ་འགྲོ་དང་དེ་ཞེན་ཁོག་ནག་པོ་དེ་བྱས་ན་ང་རང་ཚོ་མདོ་སྟོད་ཡིན་ན་མདོ་སྨད་ཡིན་ན་དབུས་གཙང་ཡིན་ན་ཞེན་ཁོག་ནག་པོ་དེ་བྱས་སོང་ན་ང་ཚོ་དོན་དག་འགྲོ་གི་མ་རེད། ང་ཚོ་ད་ནོ་ལོ་མང་པོ་ཅིག་སྐྱབས་བཅོལ་བ་ལྷག་གི་རེད་ད། དེ་ནས་ང་རང་ཚོ་སྐད་དང་ཡི་གེ་འགྲོ་གི་རེད། ག་ལེ་ག་ལེ་ད་ད་ལྟ་ག་ར་ག་ལ་ག་ཙམ་ཅིག་འགྲོ་ཚར་རེད་པ། ད་རྒྱ་གར་ནང་བསྡད་མཁན་གྱི་དགོན་པ་ཁག་དང་དགེ་འདུན་པ་རྣམ་པ་དང་ད་ཤེས་རིག་ལས་ཁུངས་ཀྱི་མངའ་འོག་ལ་ཡོད་པའི་བོད་གཞུང་གི་སློབ་གྲྭ་དང་TCVགི་སློབ་གྲྭ་དང་དེ་ཚོས་ཀྱི་ད་བོད་ཀྱི་སྐད་དང་ཡི་གེ་དེ་བདག་པོ་རྒྱག་བསྡད་རེད་མ་གཏོགས་པས། ད་མང་ཆེ་ནི་ཕྱི་རྒྱལ་ཡུལ་གྲུ་ལ་རེད། རྒྱ་གར་གྱི་རུ་པིས་ལ་སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཡོད་རེད། རྒྱ་གར་གྱི་རུ་པིས་ལ་མི་འདུག་དེ་ལས་ཨ་རི་ལ་འགྲོ་ན་ཌོ་ལར། ཨ་རི་ལ་ཌོ་ལར་དོན་དུ་གཉེར་ག་འགྲོ་རེད་བ། རེད་བ། ད་མང་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་འགྲོ་གི་ཡོད་རེད། ཡག་པོ་རེད། ད་སོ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 ་གི་མི་ཚེ་ཅིག་ཡག་པོ་ཅིག་བྱུང་ན་སོ་སོ་སྤུ་གུ་གི་མི་ཚེ་ཡག་པོ་བྱུང་ན་དགོངས་པ་བཞེས་ནས་འགྲོ་གི་ཡོད་རེད། ཡིན་ན་ཡང་། འགྲོ་ཚར་བའི་རྗེས་ལ་ཡ་སོ་སོ་ས་ཆ་ག་བར་གནས་ཡོད་ན་སོ་སོའི་སྐད་དང་ཡི་གེ་འདི་དག་སོ་སོ་ནང་ལ་བེད་སྤྱོད་བཏང་དང་རེད་བ། དངོས་གནས་དྲང་གནས་བེད་སྤྱོད་བཏང་དང་ག་ཚོད་བེད་སྤྱོད་བཏང་ཐུབ་ཀྱི་འདུག་མི་འདུག་ཐབས་ཤེས་ཤིག་གནང་དང་། སོ་སོ་སྤུ་གུ་ལ་ཡ་བཀའ་མི་ལྟར་བསླབ་མ་ཐུབ་ན་བསླབ་ཡ་ཞིག་ཁོ་ཤེས་ཡ་གི་ཐབས་ཤེས་ཤིག་གནང་དང་རེད་བ། འདི་ཡིས་ང་རང་ཚོ་གི་བོད་ཀྱི་རྩ་དོན་ལ་ཆེད་དུ་ཕན་ཡ་གི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ད་ངས་ཞུས་སོང་པ། ཁོང་གི་ཞལ་འཆམ་དེ་ནི་ཧ་ལས་པ་ཧ་ལས་པ། དངོས་གནས་ང་ཁོང་གི་འདི་སྔོན་ལ་ངས་སྔོན་དུ་ཞུས་པ་ནང་བཞིན་རེད། སྔོན་ལ་བཀའ་མོལ་གནང་པ་སྤྱི་ཚོགས་དྲ་རྒྱ་ནང་བཀའ་མོལ་གནང་པ་ང་ཅིག་གོ་མ་མྱོང་། ད་ན་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ཞབས་བྲོ་འཁྲབ་པ་དང་ཨ་ནི་བཀའ་མོལ་གནང་པ་དང་དེ་འདྲ་མང་པོ་ཞིག་མཐོང་ཡོང་གི་འདུག་བ། རེད་བ། འདི་སྔོན་ལ་ང་ཅིག་མཐོང་མ་མྱོང་། དཀོན་མཆོག་ངས་ཅིག་བཅར་ཚུལ་མེད། སུ་ཡིན་ཧ་ཡང་གོ་མེད། ད་ཕྱིས་སུ་ཞལ་འཆམ་འདི་གཅིག་ཉན་ཡོང་དུས་ག་ལ། དངོས་གནས་ཧ་ལས་པ། ཁོ་རང་འདྲ་པོ་ཅིག་ཡིན་ན། སྤྲེའུ་དཀར་མཛེས་ནས་རེད་འདུག་བ། སྤྲེའུ་ཁམས་པ་ཅིག་རེད་འདུག་བ། མདོ་སྟོད་མི་རིགས་ཅིག་ཆགས་བསྡད་ཡོད་རེད། དངོས་གནས་ཁོ་རང་གི་དགོངས་པ་བཞེས་སྟངས་དེ་ཞལ་འཆམ་དེ། ད་པར་དེ་ཡ་ཁོ་རང་གི་བཞེངས་འདུག་ངས་དེ་པར་དེ་ཡ་གི་བཞག་མཆོད་མེ་ཕུལ། དེ་ཙམ་གཅིག་གིས་ཕན་ཐོགས་ཀྱི་མ་རེད། ད་ཁོ་རང་གིས་གསུང་ཡ་གི་གཅིག་ལ་ག་རེ་གསུངས་སོང་ཟེར་ན། ད་འཁྲུངས་སྐར་སླེབས་འགྲོ་རེད། ངས་ལས་དོན་ཁ་སང་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་ན། དེ་འཁྲུངས་སྐར་རྒྱས་པ་བཏང་ཡ་ལ་འགོག་རྐྱེན་མ་ཡོང་བའི་ཆེད་དུ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དེ་གང་དྲག་དྲག་ཞིག་ད་ལོ་99ལ་ཕེབས་གང་དྲག་དྲག་ཞིག་གང་ཡག་ཡག་ཞིག་གནང་རོགས་གནང་། ངོ་རྒོལ་ཁ་ས་ག་རེ་བྱེད་དགོས་མ་རེད་ཟེར་གསུངས་གནང་སོང་བ། ཁོང་གིས་འཁྲུངས་སྐར་དེ་ཡག་པོ་ཞིག་ད་དངོས་གནས་དྲང་གནས་གཞས་ཞབས་བྲོ་འཁྲབ་ཡ་དང་དེ་འདྲ་འཁྲུངས་སྐར་དེ་གང་ཡང་རྒྱས་པོ་ཞིག་བཏང་རོགས་གནང་ཟེར་བ། སྡུག་སེམས་མཉམ་སྐྱེད་བྱེད་མི་དགོས། དོན་དག་འདི་ད་ཁོང་གི་ཞལ་ནས་ཞལ་ལ་གསུང་གི་འདུག་བ། མྱ་ངན་བྱེད་དགོས་མ་རེད། རེད་བ། རེད་བ། མྱ་ངན་བྱེད་དགོས་མ་རེད། ད་མྱ་ངན་བྱས་པ་ལ་བྱས་པ་ཡིན་ན་ཨ་ནི་ངས་ད་ལྟ་ལས་འགུལ་སྤེལ་ཡ་འདི་མཇུག་སྐྱོང་གནང་ཐུབ་པ་ཅིག་བྱེད་རོགས་གྱིས། ད་ཁོ་རང་གིས་རང་ལུས་མེར་སྲེག་བཏང་དགོས་ཡ་དོན་དག་འདི་གཙོ་བོ་ག་རེད། བོད་ནང་ལ་སྐྱིད་པོ་འདུག་རང་དབང་འདུག་ཟེར་ནས་རང་ལུས་མེར་སྲེག་བཏང་གི་ཡོད་མ་རེད། ཁོ་རང་ལ་ཡ་ཞལ་ལག་མཆོད་ཡ་མེད་པ་དང་གོན་ཡ་མེད་པ་འདིའི་ཆེད་དུ་རང་ལུས་མེར་སྲེག་བཏང་གི་ཡོད་མ་རེད། ཁོ་རང་གིས་ཞལ་ཕྲ་མོ་ནས་གསུངས་པ་རེད་བ། བོད་སྤྱི་པ་ལ་བོད་ནང་ལ་ཡ་ད་ཛ་དྲག་གི་གནས་སྟངས། རེད་བ། ང་རང་ཚོ་གི་བོད་ནང་ལ་ཡ་སྤུ་གུ་ཡིན་ཕྱིན་ནས་སོ་སོ་གི་སྐད་དང་ཡི་གེ་རིག་གཞུང་བདག་པོ་རྒྱག་ཡ་གི་ཐོབ་ཐང་ཡོད་མ་རེད། རྒྱ་ནག་དམར་གཞུང་གིས། སྤྱི་ཟླ་7པའི་ཏ་རིག་1ནས་ཁྲིམས་གསར་པ་འགོ་བཙུགས་ཚར་བ་རེད། ཁྲིམས་ལག་བསྟར་བྱས་ཚར་བ་རེད། ད་བྱས་ཚར་བ་བཅས་ལ་ངས་འདི་སྔོན་ལ་མང་པོ་ཞིག་ཞུས་ཡིན། ད་ལོ་50རྗེས་ལ་མི་ག་འདྲས་ཆགས་ཀྱི་འདི་སྤུ་གུ་འདི་ཚོ། རེད་བ། ཁག་པོ་ཆགས་སོང་བ། ཛ་དྲག་གི་གནས་སྟངས་ཅིག་ཆགས་སོང་། འདི་འདྲས་ཀྱི་ཛ་དྲག་གི་གནས་སྟངས་དེ་ལ་ཡ་ཁྱོད་ཚོ་ང་ཚོ་ཁོང་ཚོ་ལ་འབྲེལ་ཡ་ཡིན་པས་ད་དུང་། དཀོན་མཆོག་ལ་ཐག་གི་མ་རེད་ད། ཇོ་རིན་པོ་ལ་ཐག་གི་མ་རེད། ང་ཚོ་འདྲ་པོ་བྱས་ནས་བསམ་བློ་100བཏང་ནས་དཔྱད་པ་100བྱས་ནས། མདུན་ལ་ཐོན་ནས་རྣམ་པ་ཚོ་ལ་ཚིག་གཅིག་གཉིས་ཤིག་སྨྲས་ན་ཕན་ཐོགས་ན་བསམ་ནས་བཤད་ཀྱི་ཡོད་རེད་པ། དུས་ཚོད་ཅིག་བཏང་གི་འདུག་འདི་བོད་སྤྱི་པ་ལ་བཏང་གི་ཡོད་རེད། བོད་སྤྱི་པའི་གི་དོན་དག་ལ་བཏང་གི་ཡོད་རེད། རེད་པ། དེ་ཡིན་དུས་སྐབས་ད་དངོས་གནས་དྲང་གནས་ད་དུང་ང་ཚོ་དེ་འདྲའི་བལ་ཡུལ་བོད་ནང་ལ་ཡང་དངོས་གནས་དྲང་གནས་སྤུ་གུ་ལོ་6་7ང་རང་ཚོ་གི་མ་འོངས་པའི་གི་སོན་རྩ། བོད་རྒྱལ་ཁབ་ཀྱི་བདག་པོ་རྒྱག་མཁན་སོན་རྩ་དེ་ཚོ་ད་རྒྱ་མི་རིགས་ལ་ཡ་འགྱུར་འགྲོ་གི་ཡོད་རེད། བོད་མི་རིགས་ཟེར་ཡ་དེ་རྒྱ་ནག་དམར་གཞུང་གི་ལྟ་བ་དེ་ཁྲིམས་དེ་ན་བོད་མི་རིགས་ཟེར་ཡ་དེ་རྩ་མེད་བཏང་ཡ་རྒྱ་མི་རིགས་ངོ་བོ་བསྒྱུར་ཡ། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཚང་མ་རྩ་མེད་བཏང་ཡ་རྒྱ་མི་རིགས་ཀྱི་ངོ་བོ་ལ་བསྒྱུར་ཡ་དེ་འདྲས་ཀྱི་ད་ཁྲིམས་གཏན་ལ་ཕབ་བྱས་ལག་བསྟར་བྱེད་བསྡད་ཡོད་རེད། ད་དུང་ང་ཚོ་བཙན་བྱོལ་ནང་ལ་ཁྱོད་ཚོ་ང་ཚོ་ཁོང་ཚོ་ཟེར་བསྡད་ཡ་ཡིན་པས། དངོས་གནས་དྲང་གནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྱོད་ཚོ་ལ་ཐག་མ་རེད་ད། དཀོན་མཆོག་ལ་ཐག་མ་རེད་ད། ད་ལྟ་སྐྱིད་པོ་རྒྱགས་པ་ཡོད་རྒྱུ་བསྡད་རྒྱུ་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་རྒྱུ་རེད་ད། ད་དུང་ཁོང་དགུང་ལོ་ཡར་བགྲེས་པོ་ཕེབས་ཚར། དགུང་ལོ་91ལ། ད་དུང་ཡིན་ན་ང་ཚོ་ལ་བསམ་བློ་བཏང་རྣམ་དཔྱོད་བེད་སྤྱོད་བཏང་ལས་ཀ་བྱེད་ཡ་དུས་ཚོད་ཡོད་རེད། ཁོང་ད་དུང་ཡང་130ལྷག་ཙམ་བཞུགས་གནང་གི་ཞལ་བཞེས་བཟང་པོ་ཅིག་ཐོབ་ཚར་རེད། བཀའ་བཟང་པོ་ཅིག་ཕེབས་ཚར་རེད། ང་ཚོར་དུས་ཚོད་འདུག་བ། ད་ལྟ་དུས་ཚོད་ཏོག་ཙམ་ཡོད་པ་དེ་བེད་སྤྱོད་བཏང་དང་ང་ཚོ། བོད་སྤྱི་པ་ལ་བསམ་བློ་བཏང་དང་། རེད་བ། སོ་སོ་ལྟོ་གོས་ཁོ་རང་བཏང་མ་བསྡད་ཁ་ཤས་འབྲས་དཀར་ཁོ་རང་འཁྲབ། མི་ཚེ་ཁོ་རང་འབྲས་དཀར་འཁྲབ་ལྟོ་གོས་སྐྱེ། ད་ག་ཚོད་རང་ལུས་མེར་སྲེག་བཏང་སྟེ་ཅིག་སྐད་ཆ་རྫིག་པོ་རེ་བཤད་ཡོང་། དེ་མ་རེད་བ། རང་ལུས་མེར་སྲེག་བཏང་མཁན་ཁོང་གིས་དངོས་གནས་བོད་སྤྱི་པའི་གི་དོན་དག་ལ་བཏང་བཞག་རེད་མ་གཏོགས་ཁྱོད་རང་ཚོ་འཁྲུག་པ་རྒྱབ་རྩོད་རྒྱབ་གཅིག་གཅིག་ལ་སྡུག་ཅག་ལབ་ཟེར་ནས་བཏང་པ་མ་རེད་བ། རེད་པས། ཁོང་གིས་རང་ལུས་མེར་སྲེག་བཏང་ཡ་དེ་ཞལ་འཆམ་དེ་ནང་ལ་འདུག་པས། ཁྱོད་རང་ཚོ་གཅིག་གཅིག་ལ་སྡུག་རུས་ངེས་ཅིག་ལབ་གཅིག་གཅིག་ལ་ཡ་འཁྲུག་པ་རྒྱབ། འཆམ་པོ་མ་བྱེད། འདིའི་ཆེད་དུ་ངས་རང་ལུས་མེར་སྲེག་བཏང་གི་ཡོད་ཟེར་གསུངས་འདུག་པས་ཞལ་འཛོམས་ནང་ལ། བསམ་བློ་དངོས་གནས་དྲང་གནས་དཀྱིལ་ལ་བཞག་རེད་བ། དཀྱིལ་ལ་བཞག་ནས་གཅིག་བསམ་བཏང་དང་། ཁོང་གི་དགོངས་གཞི་དེ་ཁ་ཆེ་ད་གཏན་འཁེལ་ཚར་བ་རེད། ཁོ་རང་གི་རང་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་བོད་སྤྱི་པའི་གི་དོན་དག་ལ་ཡ་རང་ལུས་མེར་སྲེག་ཕུལ་ཡ་གི་གཏན་འཁེལ་ཚར་རེད། མ་འཁེལ་གྱི་སྔོན་དུ་ཁོང་གི་ཞལ་འཆམ་ཞིག་འདུག་བ། ཁ་འཆམ་ལབ་ཀྱི་འདུག་བ། འདི་གཅིག་གསན་དང་། རེད་བ། མི་ཡིན་ན་རེད་ད། བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་ཡ་གི་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་གི་བསམ་བློ་དང་ཀུན་སློང་ཡོད་ན་ཁོང་གི་ཞལ་འཆམ་དེ་ཐེངས་གསུམ་བཞི་ཅིག་ཉན་དང་། རེད་བ། ང་རང་ཡིན་ན་དོ་སྣང་ཤུགས་ཆེན་པོ་བྱུང་སོང་། དངོས་གནས་བློ་ཕམ་པོ་ར་བྱུང་སོང་། ཡིན་ན་བྱེད་ཡ་ག་ཡོད་མ་རེད་ད། རེད་བ། བྱེད་ཡ་ག་ཡེ་དགོས་ཀྱི་མི་འདུག་ད་སྨོན་ལམ་ར་རྒྱབ་མ་ལེན་ར་བསྒྲགས། ད་སྐྱེ་བ་རྗེས་མ་ཡོང་ནས་རྒྱལ་བ་རིན་པོ་ཆེ་གི་འདུ་ཤེས་ལ་ཡང་བསྐྱར་བོད་ནང་ལ་སྐྱེ་བ་ཤོག་ཟེར་སྨོན་ལམ་རྒྱབ་ཡ་གཅིག་པུ་ཅིག་རེད། བྱེད་ཡ་བྱེད་ཐབས་ག་དགོས་ཀྱི་ཡོད་མ་རེད། ད་བྱེད་ཡ་ད་ཁོང་གིས་གསུངས་བཞག་རྒྱུ་འདི་ག་ལ་འགྲོ་དང་། ང་ཚོ་བོད་ཆོལ་ཁ་གསུམ་པོ་འདི་ཆོས་སྡུག་ན་སྡུག་མཉམ་སྐྱིད་ན་སྐྱིད་མཉམ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་འགྲོ་དང་། ད་ང་ཚོ། རེད་བ། ད་ང་རང་ཚོ་གི་ད་ངས་སྔོན་དུ་ཞུས་སོང་བ། ན་གཞོན་རྣམ་པ་ཚོ་གི་དམིགས་སུ་བཀར་ནས་བོད་ཀྱི་ན་གཞོན་རྣམ་པ་ཚོ། ཡང་སི་ཊར་དེ་ཚོ་ལ་དངོས་གནས་འབོད་སྐུལ་ཡིན་ད། ད་ང་ཚོ་གི་ལམ་སྟོན་སྟེར་བར་མི་ཐོག་གཉིས་པའི་གི་གསུམ་པ་ལ། ད་གསུམ་པ་ཡང་སི་ཊར་དེ་ཚོ་དངོས་གནས་དྲང་གནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ང་ཚོ་བསྡད་པ་འདྲ་པོ་རེད་མི་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་དངོས་གནས་དྲང་གནས་ད་ང་རང་ཚོ་གི་བོད་སྤྱི་པའི་དོན་དག་ལ་ཡ་རྒྱབ་སྐྱོར་གནང་མཁན་ཨ་རི་འདྲ་པོ་ཅིག་ན་ཤུགས་ཆེན་པོ་རེད། རྒྱལ་ཁབ་དཔེ་འཛམ་བུ་གླིང་ནང་ཨང་དང་པོ་ཆགས་བསྡད་རེད། རྒྱལ་ཁབ་ཆེ་ཤོས། ཁོང་གི་རྒྱལ་ཁབ་འདི་གི་གཞུང་གིས་ང་ཚོ་ལ་ཤུགས་ཆེན་པོ་གི་རྒྱབ་སྐྱོར་གནང་གི་ཡོད་རེད། ད་འདི་མིག་མཐོང་ལག་ཟིན་རེད་བ། འདི་ལག་ལེན་གྱི་ཐོག་ནས་འདི་དོན་དག་གོ་བའི་ཐོག་ནས་ད་དུང་འདི་སྒང་ལ་ཡ་ལུང་པ་གཞན་དང་མ་འདྲ་བ་ག་ཚོད་ག་ཚོད་ལ་ཡོད་རེད། འདི་ལ་ཡ་ད་དཀོན་མཆོག་གསུམ་དཔའ་བོ་བློ་དགའ་ཁོང་གིས་ད་ཞལ་འཆམ་འདི་ཨིན་ཇི་ལ་མར་བསྒྱུར་བྱས་ཁྱབ་བསྒྲགས་གནང་དགོས་ཡ་ད། རེད་བ། ཁོང་གི་བརྙན་འཕྲིན་འདི་ཡོད་ར་མེད། རང་ལུས་མེར་སྲེག་བཏང་བརྙན་འཕྲིན་འདི་འདི་ག་ཚོད་ཀྱི་ཁྱབ་བསྒྲགས་བཏང་ཐུབ་ཡ་ད། ང་རང་ཡིན་ན་ངོ་དེབ་ནང་ཤེར་བྱས་ནས་བཞག་ཡོད། ད་ག་ཚོད་ག་ཤེས་ཀྱི་མེད། རེད་བ། གང་བྱུང་མ་བྱུང་ངས་ཤེར་བྱེད་ཀྱི་མ་རེད། ད་ཡང་དགོངས་དག་ཐུགས་བདེན། དངོས་གནས་གལ་ཆེ་ཆེ་ཤེར་བྱེད་ཀྱི་ཡོད་རེད་བ། ད་འཛམ་བུ་གླིང་ན་བཀྲམ་དང་འགྲེལ་བཤད་རྒྱབ་དང་། བོད་སྐད་འགྲོ་ས་ལ་བོད་སྐད་ཀྱི་འགྲེལ་བཤད་རྒྱབ། ཨིན་ཇི་འགྲོ་ས་ལ་ཨིན་ཇིའི་ཐོག་ནས་འགྲེལ་བཤད་རྒྱབ། རྒྱ་སྐད་འགྲོ་ས་ལ་རྒྱ་སྐད་ཐོག་ནས་འགྲེལ་བཤད་རྒྱབ་དང་། སློབ་སྦྱོང་ཡོད་རེད་བ། དེང་སང་དུས་ཚོད་འདི་ལ་ན་གཞོན་མི་རབས་གསུམ་པ་འདི་ཚོ་ལ་སློབ་སྦྱོང་ཡོད་པ་དེ་བོད་སྤྱི་པ་ལ་ཅིག་བེད་སྤྱོད་བཏང་དང་། རེད་བ། དངོས་གནས་དྲང་གནས་ཞུ་དགོས་ད། ང་ཚོ་རེད་ད་སྐྱེ་བོ་མི་ནག་ཅིག་རེད། སོ་སོ་གྲོད་ཁོག་སྟོང་ཕྲག་ལ་ལྟོ་གོས་སྟོང་ཕྲག་དཀའ་ལས་རྒྱག་དགོས་རེད་དེ། དུས་ཚོད་དེ་ལ་བཏང་དགོས་རེད་དེ། ཡིན་ན་ཡང་དེ་ནང་ལ་ཡ་དུས་ཚོད་འཕར་མ་ཆུ་ཚོད་2-3་ཅིག་བཏང་བྱས་ང་རང་ཚོ་བོད་སྤྱི་པ་ལ་ཡ་ཐུགས་སྣང་གནང་དང་། ང་ཚོ་བོད་སྤྱི་པ་གི་ལས་དོན་འདི་སྒྲུབ་ས་རེད་པས། བོད་ཀྱི་རྩ་དོན་འདི་སྒྲུབ་ས་རེད་པས། ཐག་རིང་པོ་འཛམ་བུ་གླིང་ཁོ་རང་བསམ་བློ་མ་བཏང་། ཉེ་འགྲམ་དུ་ང་རང་ཚོ་ངས་སྔོན་དུ་ཞུས་པ་ནང་བཞིན་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཁོང་གི་སྐུ་ལས་མི་ཚེ་ཁོང་གི་སྐུ་ཚེ་རེད་པ། དགུང་ལོ་65་ལྷག་ཙམ་སྐུ་ལས་བསྐྱོན་བཞག་ཅིག་གི་འབྲས་བུ་ཡང་དག་པ་ཅིག་ད་ལྟ་གངས་ཅན་སྐྱིད་གཤོངས་ནང་བསྟན་ཡ་ཡོད་རེད། དམངས་གཙོ་ཀ་བ་གསུམ་ལྡན་ཡང་དག་པ། ལས་ཁུངས་ཆེ་ཁག་བདུན་ཙམ་ཅིག་ཡང་དག་པ། ད་འདི་ནང་ལ་ཡ་དྲང་པོ་བྱེད་ཀྱི་འདུག་དང་མི་འདུག་ང་ཚོ་བོད་སྤྱི་པ་ལ་ཕན་ཡག་གི་བོད་མི་རིགས་ལ་ཕན་ཡག་གི་ལས་དོན་བྱེད་ཀྱི་འདུག་དང་མི་འདུག་འདི་ལ་ཡ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ད། ངས་སྔོན་དུ་ཞུས་སོང་བ། ད་ཁ་སང་འདི་སྔོན་ལ་ཁ་མཆུ་ཨང་22པ་དེ་འགྲོ་བསྡད་ཡོད་རེད། འདི་བར་ལ་གདོང་ཐུག་གི་ཁ་མཆུ་ཅིག་རྩོད་ལེན་པ་གིས་བཙུགས་པ་རེད། འདི་ལ་བརྟེན་ནས་ཁ་མཆུ་ཨང་22པ་དེ་ད་རྒྱུན་སྐྱོང་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཁྲིམས་ཞིབ་ཁང་རྣམ་པ་གསུམ་གྱིས་གཡུག་བཞག་པ་རེད། འདི་དངོས་གནས་དྲང་གནས་བྱས་ན་ཉི་མ་ཞག་49་ཁ་མཆུ་ཨང་22པ་དེ། ཞག་49་ནང་ལ་ཐུགས་ཐག་ཆོད་ཡོད་མ་རེད། འདི་དྲང་པོ་རེད་པས། མི་ཤི་ཚར་བའི་རྗེས་ལ་ང་ཚོ་49་སྲུང་བརྩི་ཞུ་གི་ཡོད་པ། 49་བཏང་གི་ཡོད་པ། མི་ཤི་ཚར་བའི་རྗེས་ལ་ཞག་49་ལ་སྐྱེ་བ་ལེན་ཚར་གྱི་ཡོད་ཟེར་གྱི་ཡོད་རེད་ད། ཤི་ཚར་རྒྱུ་མི་དེ་སྐྱེ་བ་གཞན་དག་ལེན་ཚར་གྱི་ཡོད་ཟེར་གྱི་ཡོད་རེད་ད། ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ན་ཁ་མཆུ་ཨང་22པ་དེ་ཐག་གཅོད་ཐུབ་ཀྱི་ཡོད་མ་རེད། ད་མཇུག་སྐྱོང་བྱེད་ཐུབ་ཡོད་མ་རེད། འདི་དྲང་པོ་རེད་པས། ང་རང་ཚོ་སྤྱི་ཚོགས་ནང་དྲང་པོ་རེད་པས་ད་འདི། ང་ཚོ་སྤྱི་ཚོགས་ནང་ཕན་ཐོགས་འདུག་དང་གནོད་སྐྱེལ་གྱི་འདུག་ རྒྱ་ནག་དམར་ཤོག་ཚུར་ཡོང་ནས་ང་ཚོ་ལ་གནོད་སྐྱེལ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་མི་གི་བསམ་བློ་བཏང་སྟངས་མ་ཤེས་ནས། ཞེན་ཁོག་ཆེ་དྲགས་ནས། ཞེན་ཁོག་གི་དབང་གིས་ད་བར་ཆད་འདི་གི་རིགས་འདི་འདྲས་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ལ་ཡང་ཐུགས་སྣང་གནང་དགོས། ད་དངོས་གནས་དྲང་གནས་རྡ་རམ་ས་ལ་ལ་ཡང་ཚོགས་པ་སྐྱིད་སྡུག་ཆེན་པོ་དེ་འདྲས་མང་པོ་ཡོད་རེད་བ། ད་ག་རེ་ཟ་ཐེབས་པ་རེད། བལ་ཡུལ་ཆོས་འབྱོར་སྐོར་གྱི་མི་མང་པོ་སྟོང་ཕྲག་གསུམ་ཟིན་མ་ཟིན་ཅིག་ལ་ཡ་དངོས་གཞི་གི་འོས་བླུག་ཡ་རག་ཡོད་མ་རེད། རང་སོ་སོ་གི་ཐོབ་ཐང་སྤྱི་འཐུས་ཀྱི་འོས་བླུག་ཡ་རག་ཡོད་མ་རེད། འདི་རག་མ་སོང་ཟེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོ་ཁྲིམས་ཞིབ་ཁང་ལ་ཡ་ཨ་ནི་ཁ་མཆུ་གཏུག་ག་ཞུ་གཏུག་བྱེད་ག་ཡོང་པ་རེད། ད་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁ་ཡོད་མ་རེད། མོ་གོ་ཡའི་ཁ་ཚང་ད་ཁ་མཆུ་ཨང་20་པ་དེ་གཏུགས་ནས་ཉི་མ་49་ཙམ་འགྲོ་གི་ཡོད་རེད་དེ། འདི་པར་ལ་སྡུག་ཐོག་གི་ཁ་མཆུ་ཟེར་ཡ་དེ་ཨ་ནི་རྩོད་ལེན་པ་གི་གཅིག་གཏུགས་ཡོང་དུས་ག་ལ། འདི་གི་ཉི་མ་49་འགྲོ་རྒྱུ་དེ་གི་ཁྲིམས་འདི་ཨང་25་འདི་གི་ཁྲིམས་འདི་ངོས་བཞེས་གནང་གི་ཡོད་མ་རེད། སྡུག་ཐོག་གི་ཁ་མཆུ་དེ་ངོས་བཞེས་དང་པོ་གནང་དགོས་རེད། འདི་དྲང་པོ་རེད་པས། རེད་བ། ང་ཚོ་སྤྱི་ཚོགས་ལ་གཅིག་བསམ་བཏང་དང་། བོད་ནང་གི་རྒྱ་ནག་དམར་གཞུང་གིས་གཅིག་གདུག་རྩུབ་ཅིག་བཏང་དགོས་རེད། བོད་ནང་གི་ང་རང་ཚོ་གི་མི་རིགས་ལ་ཡ་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་ཅིག་བཏང་དགོས་རེད། ཕ་སྐད་ཅིག་དོ་སྣང་བྱེད་དགོས་རེད། ཕ་སྐད་ཅིག་སེམས་པ་གཅིག་འགྲོ་དགོས་རེད། ཡང་འདི་ལྷག་ཏག་ཏག་ཡོད་ན་ཡང་གཅིག་ལྟ་ཡ་ཡོད་རེད། འདི་དབུས་བོད་མིའི་སྒྲིག་འཛུགས་ནང་ཡོད་མ་རེད་ད། ད་རྒྱལ་བ་རིན་པོ་ཆེ་གི་ཆེས་མཐོ་ཁྲིམས་ཞིབ་ཁང་བཙུགས་དགོས་ཡ་དེ་དགོངས་པ་ག་རེ་རེད། འདི་ངས་ལ་ངས་སྐད་ཆ་མང་པོ་ཞིག་བཤད་སོང་བ་ག་རེ་རེད། མི་ཉམ་ཆུང་ང་རང་ཚོ་གི་བོད་མི་རིགས་ཀྱི་མི་ཉམ་ཆུང་ལ་ཡ་མཐོང་ཆུང་དང་ཐོབ་ཐང་དང་དེ་འདྲས་མ་ཐེབས་པ་ཡིན་ན། དྲང་པོ་མ་བྱས་པ་ཡིན་ན་འདི་ཁྲིམས་གཏུག་ས་ཅིག་དྲང་པོ་བྱེད་ས་ཅིག་ཁྲིམས་ཞིབ་ཁང་བཙུགས་གནང་བ་རེད་བ། ད་ད་ལྟ་དུས་ཚོད་འདི་ལ་ཅིག་གཟིགས་གནང་དང་། བལ་ཡུལ་ཆོས་འབྱོར་ཁུལ་གྱི་མི་3000་མ་ཟིན་ཅིག་ལ་ཡ་ཨ་ནི། འོས་དངོས་གཞི་གི་འོས་སྤྱི་འཐུས་འོས་བླུག་མཁན་རག་ཡོད་མ་རེད། འོས་དེ་འཕྲོག་པ་རེད། བཅོམ་པ་རེད། རྐུ་མ་རྒྱག་པ་རེད། ད་འདི་འདྲས་ཅིག་དྲང་པོ་བྱུང་མ་སོང་ཟེར་ནས་ཁྲིམས་གཏུག་ག་ཡོང་གི་ཡོད་རེད། སྤུ་གུ་ངུ་ས་ཕ་མ་རེད་ཟེར་ནས་ད་རེ་བ་ཤུགས་ཆེན་པོ་ཅིག་བརྒྱབ་བྱས། ཡིད་ཆེས་ཤུགས་ཆེན་པོ་ཅིག་བྱས་བྱས་ཆེས་མཐོ་ཁྲིམས་ཞིབ་ཁང་ལ་སླེབས་པ་རེད། ད་ད་ལྟ་ཁ་མཆུ་ཨང་22་པ་དེ་བཙུགས་ནས་ངས་སྔོན་དུ་ཞུས་སོང་། ཞག་49་བརྒལ་ཚར་རེད། མི་ཤི་བ་ཡིན་ན་སྐྱེ་བ་ལེན་ཚར་རེད། གཞན་དག་སྐྱེ་བ་མི་ཤི་ནས་ཞག་49་ནང་ལོགས་ལ་སྐྱེ་བ་ལེན་གྱི་ཡོད་ཟེར་གོ་རེད། ད་ང་ཚོ་ཁ་མཆུ་ཨང་22་པ་དེ་ད་ལྟ་མཇུག་སྐྱོང་བྱེད་མ་ཐུབ་པའི་ཐག་གཅོད་གནང་ཡོད་རེད། ངས་ཁ་སང་སྙན་ཞུ་བརྒྱབ་ཡོད་རེད་བ། ཨི་མེལ་ཨེ་ཌེ་སི་འདུག་ག་ས། TSGC ཡིན་པ་ཡོད། The.tibet.net ཆེས་མཐོ་ཁྲིམས་ཞིབ་ཁང་གི་ཨི་མེལ་ལ་ངས་ཕུལ་ཡོད། ང་རང་གི་དེབ་ཆུང་། དཔྱ་ཁྲལ་ལག་དེབ་ཀྱི་ཨང་། ལག་ཐོགས་ཁ་པར་ཨང་། ཡང་འདི་ག་ས་ཡི་གེ་ཡིག་ཆ་རེ་ཅིག་ངོ་བོ་བཟུང་གི་རེད་བསམ་ནས་མ་བཟུང་བའི་ཆེད་དུ་ང་རང་གི་དཔྱ་ཁྲལ་ལག་དེབ་ཨང་། ཁ་པར་ཨང་། སྒང་ཏོག་ས་གནས་ནས་ཡིན་པ་ཀརྨ་བསྟན་པ་དབང་ཕྱུག་ནས་འབོད་སྐུལ་ཟེར་ཏེ་བཏང་བཞག་ཡོད་ད། ད་སང་ཉིན་ནས་ངས་འདི་ཡིག་ཐོག་ལ་ཕབ་བྱས་ལག་བྲིས་བྲིས་བྱས་ད་ངས་ཆུག་བྲིས་ཤེས་ཀྱི་ཡོད་རེད་བ། ཚོགས་ཐུང་ཡིག་རྒྱུགས་ཚང་མ་ཆུག་ཚང་མ་བྲིས་ཤེས་ཀྱི་ཡོད། ཆུག་ནས་བྲིས་བྱས་ངས་བའི་པོ་སི་ནས་བཏང་དགོས་བསམ་བསྡད་ཡོད་རེད་བ། དྲང་པོ་ཡིན་ད། ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དངོས་གནས་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། ད་དཔའ་བོ་ཁོང་གི་དེ་བི་ཌི་ཡོ་དེ་གཟིགས་གནང་དང་། ཁོ་རང་གི་བི་ཌི་ཡོ་དེ་ཁོ་རང་གི་ཕ་གིའི་ཟུར་ལ་བཞག་བྱས་ཕར་ཕེབས་བྱས་བོད་ཀྱི་མཇལ་དར་དེ་ད་ཁོང་གི་མི་མང་པོ་ཅིག་འདྲ་མི་འདྲ་བཤད་ཀྱི་འདུག་བ། ཁོང་གི་མཐའ་མ་བོད་སྤྱི་པ་གི་དོན་དུ་རང་ལུས་མེར་སྲེག་བཏང་དུས་ག་ལ་ཕར་ཕེབས་དུས་ག་ལ་ལག་པ་ལ་ག་རེ་བསྣམས་འདུག་ཆུ་བཞི་སྒང་དྲུག་གི་དར་ལྕོག་འཁྱེར་འདུག་པས། མི་འདུག་བ། བོད་ཀྱི་མཇལ་དར་འཁྱེར་འདུག་བ། རེད་བ། མཇལ་དར་དེ་ཕ་གིར་རྟགས་བཙུགས་གནང་། དེ་ནས་ཁོང་གིས་ད་ཐག་རིང་པོ་ནས་ཤོག་གུ་ཞིག་བཏོན་གནང་། དེ་འདྲའི་ལའི་ཊར་ཞིག་ཨོན་གནང་བྱས་འོབ་ལ་ནི་རང་ལུས་མཆོད་མེ་ཕུལ་སོང་བ། ངས་སྐར་ཆ་གྲངས་ཀ་བརྒྱབ་སྟེ་སྐར་ཆ་ཐེངས་མང་པོ་བལྟས་ཡིན། བལྟས་ནས་སྐར་ཆ་གྲངས་ཀ་བརྒྱབ། སྐར་ཆ་40་ལྷག་ཙམ་ཞིག་བཞུགས་ཤག་ཡར་བཞེངས་ནས། མཐའ་མ་དེ་ལ་ཕར་སྐྱོར་ཚུར་སྐྱོར་ད་ཡར་ཁ་ཐུག་ཞུ་ཡག་གི་ཐབས་ཤེས་གནང་འདུག་སྟེ། མཐའ་མ་དེ་ལ་སྐར་ཆ་40་ཡལ་ཚར་བའི་རྗེས་ལ་ཨ་ནི་མར་རིལ་གནང་སོང་བ། ད་ཁོང་གི་དགོངས་པ་འདི་ལྟ་ད། རེད་བ། ཧ་ལས་པའི་རྗེས་སུ་ཡི་རང་བྱས་རེད་བ། ད་དུང་ཡིན་ན་ཁོང་གི་ཆེད་དུ་སྐད་ཆ་གཞན་དག་གཞན་དག་བཤད་བསྡད་ཀྱི་འདུག་བ། ཇོ་བོ་རིན་པོ་ཆེ་ལ་ད་ཡོང་མ་རེད་ད། ཁ་ཤས་མི་ཚེ་སྐོར་ར་འདྲེ་ཁ་འཁྲབ་སྟེ་བོད་སྤྱི་པ་ལ་གཅེས་ཕན་མ་གཏོགས། ད་དུང་ཡིན་ན་ཁོང་ཆོས་སུ་ལ་ད་ཡོང་མ་རེད། ཇོ་བོ་རིན་པོ་ང་སྐད་ཆ་མ་བཤད་བསམ་སོང་། ད་དེ་འདྲའི་སྤྱི་ཚོགས་ནང་སྐད་ཆ་བཤད་མང་པོ་བྱུང་ཡོད་འདི་མ་བཤད་རང་བཤད་རེད། རེད་བ། གདོང་རྟགས་རྒྱག་ཡོད་ད། ངས་ཁྱོད་ཚོ་ལ་གདོང་རྟགས་རྒྱག་ཡོད་ད། རེད་བ། དཀོན་མཆོག་མནའ་སྐྱེལ་སོང་བ། དེ་འདྲའི་ཡག་པོ་མ་རེད་ཡ། སྤྱི་བཏང་ནས་ང་འདྲ་པོ་ཅིག་མི་ཕལ་པ་ལ་ག་རེ་ལབ་ན་ག་རེ་བྱེད་ན་ཅིག་ཁོང་ད་ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་ཆེད་དུ་བོད་མི་རིགས་ཀྱི་ཆེད་དུ་རང་ལུས་རྩ་ཆེན་པོ་དེ་མེ་སྲེག་ཕུལ་དགོས་རེད་བ། ཕུལ་བ་རེད་བ་ད། དེ་འདྲའི་ཅིག་གི་གཞི་བཟུང་ནས་གང་བྱུང་མ་བྱུང་མ་གསུང་། རེད་པ། ངས་སྔོན་དུ་ཞུས་སོང་བ། ཁོང་གིས་རང་ལུས་མེར་སྲེག་བཏང་ཡག་གི་དོན་དག་དེ་ཁྱོད་ཚོ་ནང་འཁྲུག་རྒྱབ་ཤོག་གཅིག་གཅིག་ལ་སྡུག་རུས་ངན་ཚིག་ལབ་ཤོག་གཅིག་གཅིག་ལ་བསྙད་བརྐོ་ཤོག་གཅིག་གཅིག་ལ་གཞི་མེད་སྐྱོན་བརྗོད་བྱེད་ཤོག་དེའི་ཆེད་དུ་ངས་རང་ལུས་མེར་སྲེག་བཏང་ཡིན། ཞེ་འཇམ་ན་འདུག་པས། མི་འདུག་བ། ང་རང་ཚོ་བོད་ཆོལ་ཁ་གསུམ་མཐུན་སྒྲིལ་བྱེད་རོགས་བྱེད། རྒྱལ་བ་རིན་པོ་ཆེ་བཀའ་བརྩི་རོགས་བྱེད། བོད་རྒྱལ་ཁབ་ཀྱི་ཆེད་དུ་ལས་དོན་བྱེད་རོགས་བྱེད། མཐུན་སྒྲིལ་གྱི་ཐོག་ནས་100%་རའིཊ་རེད་པ། ང་ཚོ་མདོ་སྟོད་ཁྱོད་ཚོ་མདོ་སྨད་དབུས་གཙང་ཟེར་ནས་ཁ་འཐོར་ནས་བསྡད་པ་ཡིན་ན་མཐུན་སྒྲིལ་ག་འདྲས་བྱེད་ཡོང་གི་རེད། མཐུན་སྒྲིལ་མེད་ན་ནུས་པ་མཉམ་སྤུངས་ཀྱི་ལས་ཀ་ག་འདྲས་བྱེད་ཡོང་གི་རེད། འདི་ལྟ་དྲན་ཐུབ་ཀྱི་རེད་པ། རེད་བ། འདི་ལྟ་དྲན་ཐུབ་ཀྱི་རེད་བ། སོ་སོ་ལྟོ་གོས་དང་ད་འཛམ་བུ་གླིང་འདི་ནང་ལ་འདྲེ་ཁ་འཁྲབ་འཁྲབ། ད་ཞིང་གཤེགས་དམ་པ་ཁོ་གིས་ཡང་མིང་ཅིག་ཁྱེར་ཅིག་ཡང་འདྲ་མི་འདྲ་རེ་ཞིག་ལབ་དེ་ཅིག་རྫིག་པོ་རེ་བྱེད་དེ་འདུག་བ། ཡག་པོ་མ་རེད་ད། དཀོན་མཆོག་ལག་ཐག་གི་མ་རེད་ད། དེ་ཚོ་དྲང་ལ་ངས་དེ་རིང་འདི་ཞུ་ག་སླེབས་པ་ཡིན། དངོས་གནས་དེ་ཡིན་དུས་ག་ད་སྨོན་ལམ་མཐའ་མ་དེ་ལ་སྨོན་ལམ་དེ་ག་རེ་ཡོད་ཟེར་ན། དཔའ་བོ། དངོས་གནས་དྲང་གནས་དཔའ་བོ་ག་ས་བློ་དགའ་རང་བཙན་ལ། ཁོ་རང་རེད་བ། ཚེ་རྗེས་མ་ཡང་བསྐྱར་སྤྱན་རས་གཟིགས་ཀྱི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་གདུལ་ཞིང་ནས་སྐྱེ་བ་ཅིག་དངོས་གནས་དྲང་གནས་སྨོན་ལམ་ད་ག་རང་ཡིན། གཞན་དག་ང་ཁ་ཚ་དེ་འདྲའི་ཁ་ཚ་ཡོན་ཏན་ཅན་ཅིག་དེ་འདྲའི་རེད་མེད་རེད་བ། སོ་སོ་སྨོན་ལམ་ད་ག་རང་ཡིན། ནམ་རྒྱུན་ནས་ཁོ་རང་གི་སྐུ་པར་དེ་མཇལ་ཡོང་དུས་སྨོན་ལམ་ད་ག་རང་རྒྱག་གི་ཡོད། ཚེ་འདི་དེ་ཡང་ཆུད་ཟོས་སུ་འགྲོ་ཡོད་མ་རེད། ང་ཚོ་བོད་མི་རིགས་གཅིག་ལ་སྐྱེས། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེས། རེད་བ། བཙན་བྱོལ་ནང་ལ་ཕེབས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས། ད་མི་ལུས་ཅིག་ལེན་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཐ་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པ་དེ་ཕེབས་གོ་ཆོད་པ་ཆགས་རེད། འཛམ་བུ་གླིང་གི་མཉམ་འབྲེལ་ཨ་ནི་ག་ས་སྤྱི་ཁྱབ་ཡིག་ཚང་རེད་བ། ཡུ་ནའི་ཊེཌ་ནེ་ཤན་གི་ཧེཌ་ཀོ་ཊར་ལབ་ཀྱི་རེད། ཧེཌ་ཨོ་ཕིས་ལབ་ཀྱི་རེད། འདི་གི་མདུན་ཁོ་རང་ལ་རང་ལུས་མེར་སྲེག་ཕུལ་བ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ། དངོས་གནས་ད་ང་རང་ཚོ་ད་ག་རེ་བྱས་ཡོད་མ་རེད། སྨོན་ལམ་རྒྱག་ཡ་རེད། དེ་དང་འབྲེལ་བྱས་ད་ང་རང་ཚོ་ངས་སྔོན་དུ་ཞུས་སོང་བ། ཨ་གསར་སྟག་ལས་མགྱོགས་པ། གཞུ་གུ་ར་ལས་ཐུང་བ་ཟེར་འདི་ལས་ཀར་དཔེ་དེ་འདྲ་པོ་དེ་བྱས་ཡ་ཡོད་མ། ད་མུ་མཐུད་ནས་ཞེ་དྲག་ཞེ་དྲག་མ་ཐུབ་ན་སོ་སོ་རང་གི་རྣམ་དཔྱོད་དེ་དུས་ཚོད་ཆུ་ཚོད་2 3 གཅིག་ཕར་དུས་ཚོད་དེ་ཨེག་སི་ཊ་ར་བོད་སྤྱི་པ་ལ་བཏང་བྱས། དབུས་བོད་མིའི་སྒྲིག་འཛུགས་ལ་ཐུགས་སྣང་གནང་། བོད་སྤྱི་པ་བོད་ནང་ལ་བཞུགས་མི་མང་ལ་ཐུགས་སྣང་གནང་། བོད་མི་མང་གི་སྐོར་ལ་ཡང་ཐུགས་སྣང་གནང་། བོད་སྤྱི་པ་ལ་ཐུགས་སྣང་གནང་དགོས་རེད། ད་ཆུ་ཚོད་2 3 གྱི་དུས་ཚོད་བཏང་བྱས་འདི་ལྟར་བཏང་ཐུབ་ཀྱི་རེད་པ། འདི་ལས་འགན་ཅིག་ཆགས་ཡོད་རེད། ང་ཚོ་ང་རང་ཚོ་མི་འདི་ཚོ་གི་ལས་འགན་ང་རང་ཚོ་འཁྱེར་ཐུབ་ཀྱི་མི་འདུག་པ། སྤྱི་ལ་ཡང་ནས་བེད་ཡང་ནས་ད་ཡང་ཉི་མ་ཁ་ཤས་ཤིག་རེད་དེ་ཡང་འདུག་རེད། བརླག་འདུག་རེད། རང་ལུས་མེར་སྲེག་བཏང་མཁན་གྱི་འཕྲོ་བརླག་འདྲ་པོ་ཞིག་རེད་འདུག་པ། སྐྱབས་སྲས་ཁོང་གིས། བོད་ནང་ལ་ག་ཚོད་བཞུགས་ཡོད་རེད། ད་ལྟ་གྲོངས་མ་ཐུབ་པ་ག་ཚོད་ལྷག་ཡོད་རེད། རང་ལུས་མེར་སྲེག་བཏང་མཁན། བསམ་བློ་ཞིག་བཏང་དང་རེད་བ། ང་ཚོ་དཀོན་མཆོག་ལ་ཐང་མ་དང་ད་ནོ་མ་ཏ་ལབ་མ་ཏ་ལབ་ཡིན་བཏོན་བྱས། སོ་སོ་དོན་དག་སྒྲུབ་ཡ་ལ་བཏོན་བྱས། སོ་སོ་མིང་ཡོང་ཡ་ལ་བཏོན་བྱས། ད་ནོ་ཅིག་བྱས་བསྡད་པ་ཡིན་ན། སྐུ་ཞིང་གཤེགས་དམ་པ་གི་མིང་དེ་བེད་སྤྱོད་བཏང་བྱས། རེད་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མིང་དེ་བེད་སྤྱོད་བཏང་བྱས་སོ་སོ་ལྟོ་གོས་དོན་དག་ལ་ཅིག་དོན་དག་སྒྲུབ་ཡ། སོ་སོ་དོན་དག་སྒྲུབ་ཡ། སོ་སོ་མིང་ཡོང་ཡ་གི་བྱེད་ཀྱི་ཡོད་ན་དངོས་གནས་ལ་དག་མ་ད་ངས་100%ལབ་ཀྱི་ཡོད་ད། འདི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། དམིགས་སུ་བཀར་ནས་ངས་ད་ལྟ་སྐད་བཤད་བཞག་ཡོད་དེ། ན་གཞོན་རྣམ་པ་ཚོ། མི་རབས་གསུམ་པ་རྣམ་པ་ཚོ་ངེས་པར་དུ་གསན་གཟིགས་གནང་རོགས་བྱེད་རེད་བ། དེ་འདྲ་ཞིག་ཞུ་ཡ་ཡིན། འབོད་སྐུལ་ལགས་སོ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཡང་རྗེས་ལ་མཇལ་ཡོང་། ལགས་སོ། བོད་སྐྱོབ།